བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོ་འདུག་ངོས་ནས་མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་མདོག་ཁ་པོ་རེད། དེ་རིང་གལ་ཆེན་པོ་ཞེ་པོ་ཅིག་ཡོད། ཡིན་གཅིག་མིན་གཅིག་ཞུ་རོགས་གནང་ཟེར་ནས་ཞུ་ཡ་ཡིན། རེད་བ། དེ་རིང་གལ་ཆེན་པོ་ཞེ་པོ་ཡོད། ད་གལ་ཆེན་པོ་མེད་ན་རེད་བ། ང་ཁྱོན་ནས་ཡོང་མ་རེད། རྣམ་པ་ཚོ་གི་དུས་ཚོད་འཕྲོ་བརླག་བཏང་གི་མ་རེད། རྣམ་པ་ཚོ་གི་དུས་ཚོད་དེ་གལ་ཆེན་པོ་ག་ཚོད་ཡིན་པ་དེ་ངས་ཧ་གོ་གི་ཡོད་རེད། རེད་བ། དེ་ཡིན་དུས་དེ་རིང་གལ་ཆེན་པོ་ཞེ་པོ་ཅིག་རེད། ཡིན་གཅིག་མིན་གཅིག་དུས་ཚོད་ཡོད་ན་ཞུ་རོགས་གནང་། རེད་བ། དཔེ་མ་སྲིད་གལ་ཆེན་པོ་རེད། ད་བོད་པ་ཡིན་པ་ཞུ་གི་ལ། བོད་མི་རིགས་ལ་ཤ་ཚ་ཡོད་ན། བོད་མི་རིགས་དེ་གལ་ཆེན་པོ་བརྩི་གི་ཡོད་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རྩ་ཆེན་པོ་བརྩི་གི་ཡོད་ན། གོང་ས་མཆོག་གི་བི་ཞན་དེ། ཁོང་གི་ད་ཅིག་ག་ས་སྨོན་ལམ་ཡིན་ན་རེད། ཁོང་གི་ཐུགས་བསམ་བཞེས་སྟངས་ཅིག་ཡོད་རེད་བ། དེ་གལ་ཆེན་པོ་བརྩི་གི་ཡོད་ན། ད་ནི་བསྡད་ཡ་དེ་དཔེ་གལ་ཆེན་པོ་རེད། འདི་མེད་ན་ད་ཅིག་ག་ས་ར་ལང་ཆ་ལང་ཅིག་ཡོད་རེད་བ། ཅིག་བོད་པའི་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་ག་ས་ཅིག་བླ་ལ་རྒྱུ་ནང་བཞིན་དེ་འདྲ་ཡིན་ན་རེད་བ། ཡིན་དེ་ཁྱེད་རང་ཚོ་མ་ལྟ་ནས་འགྲིག་གི་རེད། དེ་ཁྱེད་རང་ཚོ་ལ་བསླབ་བྱ་བརྒྱབ་ནས་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་ནམ་ཞག་རྒྱུན་དུ་རྒྱུ་དག་ཁ་སང་ངས་ཁྱེད་རང་ཚོ་བི་ཌི་ཡོ་ཅིག་བཟོས་སོང་། རྒྱུ་དག་ཡོད་མཁན་དང་ལས་རྒྱུ་འབྲས། རོ། རྡོག་རྩ་གཅིག་སྒྲིལ་དགོས་ཡོད་ལབ་མཁན་དེ་ཚོ་རོ། རྒྱུ་དག་དང་ད་ལས་རྒྱུ་འབྲས་དེ་བརྩི་ཡ་དཔེ་གལ་ཆེན་པོ་རེད། ང་ཚོ་ནང་པའི་ཆོས་བྱེད་མཁན་རོ། ང་རང་ཚོ་གཅིག་འཛམ་བུ་གླིང་ལ་བཤད་སྲོལ་ད་ག་རང་ཡོད་རོ། ང་རང་ཚོ་ནང་པའི་ཆོས་བྱེད་མཁན་ཡིན། ང་ཚོ་པི་སི་ཕུལ་ཡིན། ང་ཚོ་ཀམ་པེ་ཤ་ནེ་ཊི་ཡིན་ལབ་དགོས་རོ། ད་ལས་རྒྱུ་འབྲས་དང་རྒྱུ་དག་མ་ཤེས་ཡོད་མ་ད། ད་འདི་གཉིས་དེ་དབྱེ་བ་ཕྱེ་མ་ཐུབ་ན་རོ། ད་འདི་གཉིས་མེད་ན་རོ། མི་རེད་ད། མི་རོ་བོཊ་ནང་བཞིན་རེད་ད། རོ་བོཊ། རོ་བོཊ་ནང་བཞིན་མི་འདི། དེ་ཟ་བསྡད་ཀྱི་རེད། ལས་ཀ་བྱེད་བསྡད་ཀྱི་རེད། བཏུང་བསྡད་ཀྱི་རེད། བཙོག་པ་བཏང་བསྡད་ཀྱི་རེད། སྐྱིད་པོ་ཏིས་ཏིས་བཏང་ག་བྱེད་ཀྱི་རེད། ཁོ་རང་སེམས་པ་ལ་སྐྱིད་པོ་ཞེ་པོ་ཅིག་ཡིན་བསམ་གྱི་ཡོད་རེད་བ། ཡིན་ནའི། དེ་མ་རེད། ང་རང་ཚོ་གི་ནང་པའི་ཆོས་བྱེད་མཁན་མི་དེ་མ་འདྲ་བའི་ཅིག་དགོས་རེད་ལབ་ཀྱི་ཡོད་རེད་བ། མ་འདྲ་བའི་ཅིག་ལོགས་ཀ། སངས་རྒྱས་ཀྱི་ཡིན་ཟེར་ལབ་མཁན་དེ་རེད་བ། ད་ང་རང་ཚོ་མི་ལ་རས་པ་གི་ད་ག་ས་མི་རྒྱུད་དེ་ཆགས་ཀྱི་ཡོད་རེད་བ། རྗེ་བཙུན་མི་ལ་རས་པ་གི་ད་འདི་ག་ས་མི་རྒྱུད་དེ་ཆགས་ཡོང་དུས་ང་ཚོ་བསམ་བློ་བཏང་སྟངས་དེ་རྦད་ལོགས་ཀ་རེད་བ། ང་ཚོ་བསམ་བློ་བཏང་སྟངས་དེ་འདི་ག་ས་རྦད་ལོགས་ཀ་རེད། ད་ལས་རྒྱུ་འབྲས་ད་དེ་བརྩི་མཁན་མེད་ན། ཨ་ནི་ཁྱེད་རང་ཚོ་གིས་རེད་བ། སྐད་ཆ་གོ་བ་ག་ས་བཙུགས་ས་ཡོད་རེད་ད། ལས་རྒྱུ་འབྲས་ག་རེ་བྱེད་དགོས་རེད། རྒྱུ་དག་ག་རེ་བྱེད་དགོས་རེད་ལབ་ཀྱི་ཡོད་རེད་བ། འོ་དེ་མགོ་ཚོས་མ་རེད། དེ་ལས་རྒྱུ་འབྲས་དང་རྒྱུ་དག་ལབ་ཡ་དེ་རེད་བ། གཏིང་ཟབ་པོ་ཞེ་པོ་ཅིག་རེད་ད། It's very deeper level. རེད་བ། ཀྱོག་ཀྱོག་འདྲ་བོ་ཆགས་ཡོད་ས་རེད་དེ་སྐོར། དེ་ཡིན་དུས་ད་རེས་ངས་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་སྐུ་པར་དེ་ཕ་གིའི་རྒྱབ་ལ་བཞག་འདུག་བ། ད་འདི་ཐོག་ལ་བཤད་ཡ་དེ་སྐད་དཔེ་མ་སྲིད་གལ་ཆེན་པོ་རེད་ཤག་བར་སྐབས་ཅིག་ལ་རྣམ་པ་ཚོ་མཁྱེན་གསལ་རེད། བར་སྐབས་ཅིག་ལ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དེ་ཐོན་ཡོད་རེད་ད། ཨ་ནི་དེ་ཨ་རོགས་མང་པོ་ཅིག་གིས་ད་དཔེ་དྲ་རྒྱ་ནང་ལ་ཅིག་སྐྱོར་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་རང་བཙན་མ་རེད་ལབ་སོང་། རང་བཙན་མ་རེད་ལབ་སོང་ལབ་བྱས་ང་ཚོ་བོད་པའི་སྤྱི་ཚོགས་ག་ཚོད་དཀྲུགས་སོང་ལབ་ད། གྲོས་ཚོགས་ནང་ལ་སྐད་ཆ་དེ་བྱུང་བ་ད། ད་མགོ་མ་ཚོས་ནས་ད། ང་ནི་དེ་དུས་སྐབས་ལ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་རེ་ཌི་ཡོ་ཧྥི་རི་ཨེ་ཤ་ཡ་ཡིན་པ་ཡོད། འོ་དེ་བཀའ་སློབ་འདི་གནང་ཡོང་དུས་ཨིན་ཊར་བིའུ་ང་ལམ་སང་མགོ་ཚོས་སོང་མི་འདི། ད་ཁ་ཤས་ཀྱིས་ང་ལྟོ་རོ་མོ་རོ་རེད་ལབ་ཀྱི་ཡོད་རེད་བ། ངས་མགོ་ཚོས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་རེ་གསུང་གི་ཡོད་པ་ཅིག་ཡོད་རེད། རང་བཙན་མ་རེད། རང་བཙན་བོད་དེ་རང་བཙན་ཡོད་མ་རེད་ལབ་ཡ་ཅིག་ཡོད་དུས་འདི་ཁྱོན་ནས་གསུངས་མ་སོང་མི་འདི། ཡིན་ནའི་ཅིག་ཁ་ཤས་ཀྱིས་ད་གོ་བ་ལེན་སྟངས་དང་ཁ་ཤས་ཀྱིས་བསམ་བློ་བཏང་སྟངས་དང་ཁ་ཤས་ཀྱིས་ཅིག་གི་ལྟ་བ་མཁྲེགས་དྲགས་ནས་ཁ་ཤས་ཀྱིས་ཅིག་ཡོད་རེད་བ། དགྲ་ཤ་ལེན་ཡ་གི་བསམ་བློ་དེ་འདྲ་ཅིག་འཁོར་བྱས་རེད་བ། བར་སྐབས་ཅིག་ཡུ་ཊུབ་དང་ད་དཔེ་ད་གྲོས་ཚོགས་ནང་ལ་རྙོག་དྲ་ག་ཚོད་བཟོས་ས། རྙོག་དྲ་ག་འདྲ་བཟོས་ས། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་དེ་རང་བཙན་བོད་དེ་རང་བཙན་མ་རེད་ལབ་སོང་ཟེར་ལབ་བྱས་རྙོག་དྲ་ག་འདྲ་བཟོས་ས། ད་དེ་འདྲ་གསུངས་ཡོད་མ་རེད། ད་འགྲེལ་བཤད་རབ་དང་རིམ་པ། ད་ད་རིང་ཕ་གིའི་ཨོག་སི་ཕོར་ཌི་ལ་ཕར་ཕེབས་བྱས་ད་རྒྱབ་དེ་ལ་ད་ཁྱེད་རང་ཚོ་ཨིན་ཇི་ཤེས་ཀྱི་ཡོད་ན་རེད་ད། ཡང་ཨིན་ཇི་མ་ཤེས་ན་སྐྱོན་དེ་ཡོད་རེད་ད། ཨིན་ཕོར་མེ་ཤིན་ཌེ་ཊ་ཅིག་མང་པོ་ཅིག་རག་གི་ཡོད་མ་རེད་བ་ད། ཨ་ནི་བོད་སྐད་དེ་ཡག་པོ་གོ་མ་སོང་། སོ་སོ་སོ་སོའི་གི་ལུང་པའི་སྐད་མ་ཤེས་རེད་བ། བོད་སྐད་ང་རང་ཚོ་དེ་ཀོ་མོན་ལེང་གུ་ཨེཇ་དེ་ཞེ་དྲག་གོ་མ་སོང་རེད་བ། འོ་དེ་གོ་མ་སོང་། ཨ་ནི་ཨིན་ཇི་དེ་གོ་མ་སོང་། ཨ་ནི་ནང་ལོགས་ལ་ཌེ་ཊ་འཛུལ་གྱི་ཡོད་མ་རེད་ད། ནང་ལོགས་ལ་ཌེ་ཊ་མེད་ན་རེད་བ། ཨ་ནི་ཚར་ད། ཨ་ནི་རྦད་ད་མི་གིས་ག་རེ་ལབ་གི་འདུག་ཡིན་ན་མིན་ན། ཨ་ནི་མི་ཕ་ཆོས་དེ་གི་འདི་ག་ས་མ་བིན་ཤེས་མཁན་ཅིག་གིས་ཅིག་བི་ཌི་ཡོ་ཅིག་བླུགས་སོང་ན་ཨ་ནི་ད་ག་རང་རྐུབ་ལ་འགྲོ་བཞག་གི་འདུག་ང་ཚོ་བོད་པའི་སྤྱི་ཚོགས་དེ། འོ་དེ་རྐུབ་ལ་འགྲོ་བཞག་གི་འདུག་བ། མགོ་མ་ཚོས་ནས་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་མིན་ན་དབྱིན་ཇི་མགོ་ཚོས་པ་བྱེད། དེ་མིན་ན་བོད་སྐད་དེ་གཙང་མ་མགོ་ཚོས་པ་བྱེད། ཨ་ནི་བོད་སྐད་མགོ་ཚོས་པ་ཙམ་གྱིས་འགྲིག་གི་མ་རེད། ཆབ་སྲིད་ཀྱི་བཀའ་མོལ་གནང་པའི་སྐབས་ལ། རེད་བ། ཁོང་གིས་གོ་བ་བཀའ་མོལ་གནང་དང་ཆབ་སྲིད་ཀྱི་འགྲོ་སྟངས་ལོགས་ཀ་ཅིག་ཡོད་རེད་དེ། བཀའ་མོལ་གནང་སྟངས་ཅིག་ཡོད་རེད་བ། འདི་ཡང་གོ་བ་ལེན་དགོས་རེད་མ་གཞི། ད་ག་རྡོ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 ག་ཨོ་ཁྱོད་ཤ་ཟ་མ་ཟ་ཁྱོད་དཀོན་མཆོག་གསུམ་སུབ་འདི་བཏུང་། ཁྱོད་ཚོ་ཟ་དགོས་རེད་ཟ་དགོས་རེད་དཀོན་མཆོག་གསུམ་ལབ། འོ་དེ་སྐད་ཆ་གི་འོ་དེ་ཀླད་པ་གི་འདང་གི་ཡོད་མ་རེད་ད་དེ། ང་རང་ཚོ་གི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་རེད་བ། འདི་ག་ས་བཀའ་སློབ་གནང་པའི་གཞུག་གུ་ལ་རེད་བ་གཟབ་གཟབ་ཞེ་པོ་ཅིག་ཉན་དགོས་རེད་ད། འདི་ང་རང་ཚོ་གྲོས་ཚོགས་ནང་ལ་ཅན་སྤྱི་འཐུས་ཁ་ཤས་དེ་བསམ་བློ་བཏང་སྟངས་དེ་ཐབས་སྐྱོ་པོ་ཞེ་པོ་ཅིག་འདུག་བ་ད། སྤྱི་འཐུས་ལ་དགོས་རེད་ད་སྤྱི་འཐུས་ལ་དེ། ད་འདི་ཚོ་ལ་ཁང་པ་སྤྲད་ཡོད་རེད་ད། རྡ་རམ་ས་ལ་ལ་སྤྱི་འཐུས་ལ་ཡང་ཁང་པ་ཅིག་ཡོད་ས་རེད། གྲྭ་ཚང་ནས་འགྲོ་སོང་ན་ཁང་པ་ཅིག་ཡོད་ས་རེད། ཁང་པ་ཡག་ཐག་ཆོད་ཡོད་ས། ཨ་ནི་འོ་དེ་གི་ཁོ་རང་ཚོ་མཉམ་དུ་བསྡད་འདི་མཉམ་དུ་ལ་ཡང་ཚ་བོ་དང་གཡས་རེད་མེད་རེད་ལ་ཟེར་ཁོང་ཚོས་འདི་ལས་བྱེད་ཀྱི་ཁང་པ་ནང་ལ་བཞག་ཡོད་ས། འདི་བཞག་ཡོང་དུས་རེད་བ། ད་དེ་དཀོན་མཆོག་གསུམ་དཔེ་ཁེ་ཕན་ཞེ་པོ་ཅིག་རག་གི་ཡོད་རེད་བ་ད། ཁེ་ཕན་ཞེ་པོ་ཅིག་རག་གི་ཡོད་རེད་བ། ཧང་སང་ཡ་རེད་བ། དེ་འདི་ཚོ་གཅིག་ག་ས་དཔལ་འབྱོར་ཐོག་ནས་བསམ་བློ་བཏང་བ་ཞིག་ནི་ཁེ་ཕན་ཞེ་པོ་ཅིག་རེད་བ། དེ་སྤྱི་འཐུས་དེ་ཚ་ཚང་མ་མ་བྱེད། ཨ་ནི་ཁེ་བཟང་དེ་རྡ་རམ་ས་ལ་ལ་རྡ་རམ་ས་ལ་རུམ་གཅིག་གླ་ཡ་ང་ཚོ་སོར་བྱས་ནི་པ་རྡ་རམ་ས་ལ་ལ་ཕར་འགྲོ་ཡིན་དུས་རུམ་གཅིག་གླ་ཡིན་དུས་འགྲོ་སོང་ཞེ་པོ་ཅིག་འགྲོ་གི་འདུག་བ་ཡ། ད་ཕ་གིའི་གྲོས་ཚོགས་དཔེ་དེ་ག་ས་སྤྱི་འཐུས་དེ་ཚོ་ཕ་གིའི་རུམ་དཔེ་དེ་སྤྲད་དགོས་ས་རེད། རེད་བ། དེ་འདྲའི་བེད་སྤྱོད་བཏང་ཨ་ནི་དཔེ་དེ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་ཆོ་མེད་རྒྱུ་དཀྲོག་གཏམ་རྒྱག་ཡ་རྐྱང་རྐྱང་སྐད་ཆ་དེ་བཤད་པ་ཞིག་ན་དེ་ཏག་ཏག་བསྡད་ཀྱི་མི་འདུག་བ། ཏག་ཏག་བསྡད་ཀྱི་མི་འདུག་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་ཁྱེད་རང་ཚོ་དབྱིན་ཇི་མགོ་ཚོས་ཀྱི་ཡོད་ན་རེད་ད། ད་ཕ་གིའི་ད་ད་རིང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་དྲང་གནས་སྐུ་ནས་ངག་ཐོག་ཐོག་ནས་རེད་ད། གཅིག་གིས་ཡི་གེ་འདྲ་པོ་ཅིག་ཀློག་བྱས་གཅིག་ང་རང་ཚོ་དེ་ཕྱི་རྒྱལ་གྱི་པོ་ལི་ཊི་ཤན་དེ་ཚོ་དང་པོ་ཁོ་རང་གྲ་སྒྲིག་ཞེ་པོ་ཅིག་བྱས་བྱས། ཤོག་གུ་ནང་ལ་ཨ་ནི་དེ་ག་ས་བུ་ལེཊ་པོའིན་ཊི་དེ་ཚོ་བྲིས་ཨ་ནི་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་དེ་འདྲ་གནང་གི་མི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བོད་ཀྱི་ལོ་རྒྱུས་དེ་དངོས་གནས་ཁོ་རང་དཔེ་ད་ཆོས་རྒྱལ་སྐབས་ནས། བོད་དང་རྒྱ་དེ་ཐ་དད་ག་འདྲ་ཡིན་པ་དེ་འགྲེལ་བཤད་ག་འདྲ་ངན་པ་བརྒྱབ་ས། དུས་ཚོད་ཐུང་ཐུང་ཅིག་ནང་ལ་རེད་བ། འགྲེལ་བཤད་དེ་འདྲ་ངན་པ་ཅིག་རྒྱག་ཡོང་དུས་རེད་བ། ད་འགྲེལ་བཤད་དངོས་གནས་ཁོ་ནི་འདི་ལས་ལྷག་ད་རྒྱལ་བ་རིན་པོ་ཆེ་ཁོང་ད་ཡོད་པ་བྱས་རེད་བ། དངོས་གནས་ཁོ་ནི་ཆབ་སྲིད་ཐོག་ནས་བསམ་བཏང་བ་ཞིག་ན་ཁོང་གིས་དངོས་གནས་ཁོ་ནི་འགྲེལ་བཤད་ག་འདྲ་ངན་པ་བརྒྱབ་ས། བོད་དང་རྒྱ་དེ་ཐ་དད་ཡིན་པ། ཨ་ནི་དེ་ག་ས་Western countries དེ་ཚོ་གིས་ད་རྒྱ་ནག་གཞུང་གིས་དེ་ག་ས་དཔལ་འབྱོར་སྤྲད་ནས་འདྲ་གང་ཅི་གང་ལྟར་ཁོ་ནུས་ཤུགས་ཤུགས་ཆེན་པོ་ཞེ་པོ་ཅིག་བར་སྐབས་ཅིག་ནས་ལོ་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་ད། འདི་གིས་ཨ་ནི་རྒྱ་ནག་གུང་ཁྲན་གྱི་དེ་ག་ས་ནུས་ཤུགས་ཤུགས་ཆེ་ལྡན་ཆེ་དྲགས་ནས་རེད་བ། ཕྱི་རྒྱལ་ཁག་གི་དེ་པོ་ལི་ཊི་ཤན་དེ་ཚོ་རེད་བ། ཕྱི་རྒྱལ་ཁག་གི་པོ་ལི་ཊི་ཤན་དེ་ཚོ་གིས་ག་རེ་ལབ་དགོས་ཟེར་ན་བོད་དེ། Tibet is a part of China འདྲ་པོ་ཅིག Republic of China དེ་ཚོ་ལབ་བསྡད་ཀྱི་ཡོད་རེད་ད་ཁོང་ཚོ། དེ་ཡིན་དུས་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཨོ་ཡི་འདི་ལབ་ན་འགྲིག་གི་མ་རེད་ད། ཁྱེད་རང་ཚོ་གིས་དངོས་གནས་ཁོ་རང་United Nation གིས་ང་རང་ཚོ་གི་འཛམ་བུ་གླིང་གི་ཁྲིམས་དེ་འགལ་གྱི་ཡོད་རེད་ད། ལབ་བྱས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་འདི་བཀའ་སློབ་ཅིག་གནང་གི་འདུག་བཀའ་སློབ་ཅིག་གནང་གི་འདུག་དེ་ཧང་སང་ཡ་རེད་བ། དེ་ཁོང་གིས་མི་དེ་འཛམ་བུ་གླིང་ཁོ་རང་ལ་བར་སྐབས་ཅིག་ལ་རེད་བ། ང་ཚོ་གིས་ཅིག་དབུ་མའི་ལམ་དང་དབུ་མའི་ལམ་ལབ་ཡོང་དུས་རེད་བ། དེ་རྒྱ་ནག་གུང་ཁྲན་གྱིས་ད་དེ་དཔལ་འབྱོར་འགྲོ་སོང་ཞེ་པོ་ཅིག་བཏང་བྱས་Western media ཡིན་ནའི་རེད། Western politician དེ་ཚོ་ཡིན་ནའི་རེད། ཁོང་ཚོ་ལ་མི་དེ་བོད་དེ་ག་ལེ་ག་ལེ་ག་ལེ་ནག་བསུབ་བཏང་ཡ་གི་འདི་ག་ས་indirectly ཁ་ཐུག་མེད་པ་བྱས། ཨ་ནི་རང་བཙན་རེད་མ་ལབ་པ་བྱས་རེད་བ། Republic of China the part of Republic of China རེད་མདོག་མདོག་བཤད་ནས་ཅིག་ཡོད་རེད་བ། ཁོ་ཚོ་འདི་སྐད་ཆ་འདི་བཤད་ཀྱི་ཡོད་རེད་ད་དེ། ད་རྒྱ་ནག་གུང་ཁྲན་གྱིས་དཔལ་འབྱོར་འགྲོ་སོང་བཏང་ནས་ད་ག་རང་ཅིག་འཛམ་བུ་གླིང་ཁོ་རང་ལ་ཅིག་ཡོད་རེད་བ། བོད་དེ་རྒྱ་ནག་ཁོངས་གཏོགས་རེད་མདོག་མདོག་བྱས་ནས་ཅིག་ཁོ་ཚོ་གིས་indirectly འདི་བཤད་བསྡད་ཀྱི་ཡོད་རེད་ད། ད་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྲིད་སྐྱོང་བསྐོས་ནས་གསུངས་པ་རེད་བ། ཁོང་གིས་ག་རེ་གསུང་གི་ཡོད་ཟེར་ན། ད་རྒྱ་ནག་བོད་དེ་ང་རང་ཚོ་ག་རེ་ཟ། རྒྱ་དང་བོད་དེ་ཐ་དད་རེད་མ་གཞི་མིན་ཏེ། བོད་དེ་རྒྱ་མི་གི་མ་རེད་ད། རྒྱ་ནག་གི་མ་རེད་ད་ཟེར་ཏེ། ཡིན་ན་ཡང་ང་རང་ཚོ་གི་ད་ལྟ་གི་འཐབ་རྩོད་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ལམ་སྟོན་འོག་ལ་མི་མང་གིས་ཐག་གཅོད་བྱས་བཞག་རྒྱུ། དབུ་མའི་ལམ་ལ་འགྲོ་གི་ཡོད་རེད་ཟེར་ལབ་ཅིག་ཁོང་གིས་འདི་དཔེ་ད་གསལ་པོ་གསལ་རྐྱང་བཟོས་གནང་འདུག་ཁོང་གིས་ད་དེ་ག་ས་ཡུ་རོ་པན་གྲོས་ཚོགས་ཡིན་ནའི་རེད། གང་ཅི་གང་ལྟར་དཔེ་ད་ཡུ་རོ་པན་གྱི་དེ་ག་ལི་ཌར་པོ་ལི་ཊི་ཀལ་ལི་ཌར་ད་ཨ་རི་ད་དཔེ་ད་ ཚང་མ་Western countries གི་ལི་ཌར་འདི་ཚོ་ལ་དང་པོ་ཁྱེད་རང་ཚོ་རེད་བ། བོད་དེ་རྒྱ་ནག་གུང་ཁྲན་གྱི་མ་རེད་ད་ལབ་ཡ་དེ་འདི་གི་དང་པོ་ཁྱེད་རང་ཚོ་ཡག་པོ་སྦྱང་དགོས་འདུག་བོད་དེ་རྒྱ་ནག་གུང་ཁྲན་གྱི་འོག་ལ་མ་རེད་ད། བོད་དེ་ཐ་དད་རེད་ད། བོད་དེ་རང་དབང་གཙང་མ་གཙང་རྐྱང་ཡོད་རྒྱུ་རང་བཙན་ཡོད་ལུང་པ་ཅིག་རེད་ད། དང་པོ་ཁྱེད་རང་ཚོ་འདི་ཧ་གོ་དགོས་འདུག་འདི་ཧ་གོ་དགོས་འདུག་ལབ་བྱས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འཛམ་བུ་གླིང་ལ་ད་ལྟ་ཡར་མར་ཕེབས་བྱས་བཀའ་མོལ་འདི་གནང་དགོས་རེད་ད། འདི་ཡ་ཡོད་རེད་བ་ད་དངོས་གནས། ད་ངས་འདི་དངོས་གནས་འདི་ང་རང་པར་སོ་ནལ་ཅིག་ཡོད་རེད་བ། ང་རང་གི་བསམ་བློ་བཏང་སྟངས་ཅིག་རེད་བ། ཁོང་གིས་རེད་བ་དང་པོ་ཁྱེད་རང་ཚོ་རྒྱབ་སྐྱོར་བྱས་སྔོན་ལ་རེད་བ། བོད་ཀྱི་གནས་ཚུལ་དེ་ཡག་པོ་འགོ་ཚུགས་པ་གྱིས་ལབ་དགོས་རེད་ད། དེ་དངོས་གནས་རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་དཔེ་མ་སྲིད་ཀྱི་ཕན་ཐོགས་ཀྱི་རེད། ཁོང་ཚོ་ལ་དང་པོ་བོད་དེ་ག་རེ་ཡིན་པ། དཔེ་ད་རྒྱལ་རབས་ལོ་རྒྱུས་ཁོ་རང་ནས་བོད་དེ་རང་དབང་རང་བཙན་གཙང་མ་ཡིན་པ། ཨ་ནི་རྒྱ་དང་བོད་དེ་ཐ་དད་ཡིན་པ། དང་པོ་འདི་འགོ་ཚུགས་པ་བྱེད་དགོས། འདི་དབྱེ་བ་སྤེལ་ཡ་དེ་དཔེ་གལ་ཆེན་པོ་རེད་ལབ་བྱས་འདི་གསུང་དགོས་རེད་བ། འདི་ཧང་སང་གི་འདི་རེད་བ། པ་ཝར་རེད་བ་ད་འདི། འདི་དངོས་གནས་ཁོ་རང་སློབ་སྦྱོང་ཐོག་ནས་ཨ་ནི་as a leader སྲིད་སྐྱོང་ཡིན་པ་ཐོག་ནས་ཅིག་ཡོད་རེད་བ། ཡར་མར་ཕེབས་བྱས་རེད་བ། དང་པོ་འདི་ག་ས་ང་རང་ཚོ་འདི་ག་ས་ཕྱིའི་རྒྱལ་ཁབ་ལ་ང་རང་ཚོ་སྐུ་གཅིག་གཅིག་གནང་རོགས། རྒྱབ་སྐྱོར་གནང་རོགས་གནང་སྐུ་གཅིག་ལབ་བྱས་ང་རང་ཚོ་བོད་པ་མང་ཆེ་འདི་ལབ་དགོས་རེད་བ་ད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དང་པོ་རྒྱབ་སྐྱོར་འཚོལ་ཚབ་ལ་རེད་བ། དང་པོ་རྒྱབ་སྐྱོར་འཚོལ་མཁན་དེ་ཚོ་ཁྱེད་རང་ཚོ་འགོ་ཚུགས་ཀྱི་ཡོད་པས་གསུང་གི་ཡོད་རེད་ད། རྒྱབ་སྐྱོར་བྱས་སྔོན་ལ་རེད་བ། དང་པོ་བོད་དེ་རྒྱ་ནག་གི་འདི་ག་ས་འདི་པར་རེད་པས། འདི་ཁྱེད་རང་ཚོ་རྒྱ་མི་རྒྱ་ནག་གུང་ཁྲན་གྱི་ནུས་ཤུགས་འོག་ལ་ཁྱེད་རང་ཚོ་གིས་མང་པོ་ཅིག་བཤད་བསྡད་ཀྱི་འདུག་བ། དང་པོ་རྒྱབ་སྐྱོར་བྱས་སྔོན་ལ་དང་པོ་བོད་དང་རྒྱ་དེ་དབྱེ་བ་སྤེལ་དགོས་འདུག་ལབ་བྱས་ཁོང་གིས་ད་ཡར་མར་ཕེབས་བྱས་བཀའ་སློབ་འདི་གནང་དགོས་རེད་ད། དེ་ཡིན་དུས་ང་རང་ཚོ་སོར་སྐམ། ང་རང་ཚོ་སོར་སྐམ། ང་རང་ཚོ་བོད་པ་ཁ་ཤས། ཀླད་པ་ལྗང་གུ་དབྱིན་ཇི་ཡང་ཡག་པོ་གོ་མ་ཚུགས། བོད་སྐད་དེ་སོ་སོ་ལུང་པ་སྐད་མ་ཤེས། དངོས་གནས་ང་རང་ཚོ་གི་བཙན་བྱོལ་ནང་གི་བོད་སྐད་རྒྱག་སྟངས་ཅིག་ཡོད་བ། ད་ལྟ་ངས་བོད་སྐད་རྒྱག་ཅིག་ཡོད་བ། ཏིག་ཐག་ཆོད་ཡོད་རེད་བ། ད་ལྟ་ང་ཚོ་ལ་གཏོར་མ་རོ་ལབ། སོ་སོ་དཀོན་མཆོག་གསུམ་དཔེ་ད་འདི་ག་ས་གཏོར་རྒྱག་བཏང་རྒྱུ་ནང་བཞིན་ཡོད་རེད། གཏོར་མ་ལུག་སྐྱོ་སོར་ཅིག་ཡོད་རེད། རེད་བ། སོ་སོ་བོད་སྐད་ཡག་པོ་འགོ་ཚུགས་ཀྱི་ཡོད་མ་རེད། ཨ་ནི་ང་ཚོ་ལ་ང་ནི་འགོ་ཚུགས་ཀྱི་འདུག་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གཅིག་གི་དྲ་རྒྱ་ནང་ལ་ག་རེ་གསུངས་པ་རེད་ཟེར་ནས་རེད་བ། ཡག་པོ་ཞེ་པོ་ཅིག་འགོ་ཚུགས་ཀྱི་འདུག་ད་འདི་གླུད་འདི་ཚོ་གི་བར་སྐབས་ཅིག་ལ་ང་ཚོ་བོད་པའི་སྤྱི་ཚོགས་ག་ཚོད་འཕྲོ་བརླག་བཏང་སོང་། ད་དུས་ཚོད་ག་ཚོད་འཕྲོ་བརླག་བཏང་སོང་། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་རབ་དང་རིམ་པ་བརྒྱབ། ད་དཀོན་མཆོག་གསུམ། ད་སྤྱི་འཐུས་འདི་ཚོ་གི་འགོ་ཚུགས་ཀྱི་ཡོད་མ་རེད་ད། སྤྱི་འཐུས་འདི་ཚོ་གིས་རེད་བ། རང་བཙན་ལབ་མེད། རང་བཙན་མ་རེད་ལབ་མེད་ལབ་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་འགྲེལ་བཤད་འདི་འདྲ་ཡག་པོ་སྐྱོན་གྱི་ཡོད་རེད་དེ། ད་ལྟའི་ཁོང་ཚོ་གི་ཡུ་ཊུབ་བཟོས་ནས་འདྲ་ད་མི་འདི་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་སྤེན་པ་ཚེ་རིང་སླེབས་ནས་ད་བོད་དེ་རྒྱ་གི་རེད་ལབ་སོང་ལབ་བྱས་རེད་བ། ད་ཁྱེད་རང་ཚོ་དབྱིན་ཇི་ཤེས་ཀྱི་ཡོད་ན་འདི་ཡོད་རེད། རྒྱབ་ལ་ཡོད་རེད་ད་འདི། ཁྱེད་རང་ཚོ་འདི་འདི་ག་ས་དབྱིན་ཇི་ཤེས་ཀྱི་ཡོད་ན། འདི་ག་སྲིད་སྐྱོང་གི་བོད་དེ། བོད་དང་རྒྱ་དེ་ཐ་དད་ག་འདྲ་ཡིན་པ་དེ་ག་འདྲ་གསལ་པོ་གསུང་གི་འདུག་ངག་ཐོག་ཐོག་ནས་ད། ད་མི་འདི་འདྲའི་སློབ་སྦྱོང་ཡོད་རྒྱུ་འདི་འདྲའི་གི་ཀུན་སྤྱོད་བོད་ཀྱི་རྒྱལ་རབས་ལོ་རྒྱུས་འདི་འདྲའི་ཞིབ་ཚགས་པོ་ཧ་གོ་མཁན་ཅིག་གིས་རེད་བ། བོད་དེ་རྒྱ་གི་འདི་རེད་ལབ་ཀྱི་རེད་པས། རྒྱ་གི་པར་རེད་ལབ་ཀྱི་རེད། ལབ་ཀྱི་མ་རེད་བ་ཡ་འདི། ད་ཁྱེད་རང་ཚོའི་སྤྱི་ཚོགས་ཁོ་རང་དཀྲུག་དཀྲུག་དང་མ་དཀྲུག་དཀྲུག་དང་མ་དཀྲུག་དཀྲུག་དང་མ་དཀྲུག་དཀྲུག་སོང་ནས་རེད་བ། ཁྱེད་རང་ཚོ་འདྲ་བོ་ཁ་ཤས་ཅིག་ག་ས་ཀླད་པ་ལྗང་གུ་ཀླད་སྟོང་། དབྱིན་ཇི་ཡག་པོ་མ་ཤེས་མཁན། བོད་སྐད་ཡག་པོ་ཧ་མ་གོ་མཁན། ཆབ་སྲིད་དེ་མགོ་མ་ཚོས་མཁན། འཛམ་བུ་གླིང་གི་ཆབ་སྲིད་དེ་ཇི་ཨོ་པོ་ལི་ཊིག་སི་དེ་ཡག་པོ་མགོ་མ་ཚོས་མཁན། ཨ་ནི་མི་རིགས་ཀྱི་ཞེན་ཁོག་མ་བྱས་པ་བྱས་ཆོལ་ཁ་གི་ཞེན་ཁོག་བྱས་ནས་ཁྱེད་རང་ཚོ་གི་སྤྱི་ཚོགས་དཀྲུག་བསྡད་ཀྱི་འདུག་བ། ཁྱེད་ཚོ་འདྲ་བོ་གི་སྤྱི་ཚོགས་དེ་ཁྲ་ཆིལ་མི་ཆིལ་བཟོ་དགོས་པ་རེད་ད། ཁྱེད་རང་ཚོ་འདྲ་བོ་ཀླད་པ་ལྗང་གུ་དེ་ཚོ་གི་རེད་བ། བོད་ད་འདི་སྲིད་སྐྱོང་དངོས་གནས་ཡང་དག་པ་ཅིག་ལ་དངོས་གནས་ཁོ་ན་འགྲེལ་བཤད་ད་དབྱིན་ཇིའི་ཐོག་ནས་ད་ཨོག་སི་ཕོར་ལ་ཕར་ཕེབས་བྱས་འགྲེལ་བཤད་གང་འདྲ་ཡག་པོ་རྒྱག་གི་འདུག་དངོས་གནས་དྲང་གནས་དཀོན་མཆོག་གསུམ་རྦད་དེ་པྲོ་ཕེ་སར་ནང་བཞིན་དངོས་གནས་འཛིན་གྲྭ་ནང་ལ་བསྡད་ཡོད་ནང་བཞིན་རེད་འདུག་དེ་ངག་ཐོག་ཐོག་ནས་ད་དངོས་གནས་ཚེས་གྲངས་ཡན་ཆད་དཀོན་མཆོག་གང་འདྲ་ཡག་པོ་སྐྱོད་ཡོད་དོ། དངོས་གནས་དྲང་གནས་དེ་དངོས་གནས་ཆབ་སྲིད་གཅིག་པོ་རེད་མི་འདུག་ང་རང་ཚོ་འདི་དཀོན་མཆོག་འཛམ་བུ་གླིང་ཁོ་རང་ལ་སློབ་སྦྱོང་རེད་ཤག་འདི། གཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་རེད་བ། བོད་དང་རྒྱ་དེ་ཐ་དད་ག་འདྲ་ཡིན་པ། བོད་དེ་རྒྱ་དེ་བོད་དེ་རང་བཙན་གཙང་མ་ཡིན་པ། དངོས་གནས་ཆོས་རྒྱལ་སྐབས་ནས་རེད་བ། ག་རེ་ག་རེ་བྱུང་ཡོད་པ། རྙོག་དྲ་ག་རེ་ག་རེ་བྱུང་ཡོད་པ། འདི་འདྲའི་ཉམས་ཆག་ཆབ་སྲིད་ཀྱི་ཉམས་ཆག་ཤུགས་ཆེན་པོ་འགྲོ་ཡོད་རེད་བ་བོད་ལ། འདི་འདྲའི་ག་འདྲ་ག་འདྲ་འགྲོ་ཡོད་པ། འདི་ནས་ཨ་ནི་ག་རེ་ག་རེ་བྱུང་ཡོད་པ་འདི་རེད་བ། དངོས་གནས་དྲང་གནས་དངོས་གནས་ འཛིན་གྲྭ་ནང་ལ་དངོས་གནས་ཁོ་རང་འདི་སྤུ་གུ་ལ་ཅིག་ག་སོ་སློབ་སྦྱོང་འདི་དགེ་རྒན་གྱིས་དགེ་ཕྲུག་ལ་སློབ་སྦྱོང་སྤྲད་པ་ནང་བཞིན་གྱི་འགྲེལ་བཤད་སྐྱོན་གྱི་འདུག་བ། འདི་འདྲའི་གི་དངོས་གནས་ཁོ་རང་སྤུས་དག་པོ། དངོས་གནས་ངག་ཐོག་ཐོག་ནས་དངོས་གནས་ཚེས་གྲངས་ཡན་ཆད་ང་ནི་དངོས་གནས་ཁོ་རང་ཧང་སང་ཡ་རེད་ཤག་བསམ་གྱི་འདུག་ང་རང་པར་སོ་ནལ་ཅིག་ཡོད་རེད་བ། ང་རང་ཡིན་ནའི་དེ་བསྟོད་ར་རྫུན་མ་བཏང་ནས་ག་བྱེད་དགོས་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བསྟོད་ར་བཏང་སོང་ནས་ཁོང་ངས་འདི་ལྟ་གི་རེད། ང་ལ་གཅིག་ཞེ་པོ་ཅིག་བཏང་སོང་ནས་ཧང་སང་ཡ་ཡོད་མ་རེད། ད་ང་ལ་འོས་བླུགས་ཡིས་འོས་བླུགས་ཡིས་ལབ་བྱས་རེད་བ། ཁྱེད་རང་ཚོ་ངའི་རྩ་ལ་གཅིག་གཅིག་ག་རེ་ཟ་རྔམ་ནས་གཅིག་སླེབས་སོང་ན་ང་ནི་སྤྲད་ཡ་ག་དགོས་མེད་ད་གསུང་གི་འདུག་ང་ཡི་ད་ག་རང་རེད། རྩ་ནས་དང་བླངས་འདོད་ངེས་རེད་བ། བསྟོད་ར་བཏང་ནས་ཆོ་ཡོད་མ་རེད། དྲང་པོ་དེ་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དྲང་པོ་དྲང་བཞག་བཤད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་དེ་གཏོར་རྒྱག་བཏང་མཁན་འདྲ་པོ་དང་དེ་གཏོར་མ་བླུག་རྒྱུ་འདྲ་པོ་དེ་ཚོ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཁ་ཤས་ཀྱིས་རང་བཙན་མ་རེད་ལབ་སོང་ཟེར་བྱས། དངོས་གནས་ཁོ་རང་མགོ་མ་ཚོས་པ་བྱས། སྐྱག་པའི་འབུ་དེ་ཚོ་དངོས་གནས་དྲང་གནས་ཐེབས་ཆག་དེ་འདི། ཐེབས་ཆག་ཞེ་པོ་དེ་ཚོ་གིས་ང་ཚོ་བོད་པའི་སྤྱི་ཚོགས་དཀྲུག་ཡ་ཐབས་ཤེས་བཏང་གི་འདུག་ད་ངས་ག་རེ་ལབ་དགོས་རེད་ཟེར་ན་རེད་བ། བོད་པའི་སྤྱི་ཚོགས་ནང་ལ་ངས་ག་རེ་ལབ་དགོས་རེད་ཟེར་ན་རེད་བ། ང་ཚོ་འཐབ་རྩོད་འདི་རེད་བ། དྲང་བདེན་གྱི་འཐབ་རྩོད་རེད། དྲང་བདེན་གྱི་འཐབ་རྩོད་རེད། ང་རང་ཚོ་གི་རྩ་དོན་འདི་རེད་བ། དྲང་བདེན་གྱི་འཐབ་རྩོད་རེད། ད་དེ་གཞན་རྒྱ་མི་དང་ང་ཚོ་བོད་པ་བརྩིས་པར་བྱས་ན་ས་དང་གནམ་ཁྱད་པར་ཤོར་བསྡད་ཡ་ད། ས་དང་གནམ་ཁྱད་པར་ཤོར་བ་རེད། དཔལ་འབྱོར་ཐོག་ནས་ང་ཚོ་བརླག་ཁྱེར་གི་མ་རེད། སློབ་སྦྱོང་ཐོག་ནས་བརླག་ཁྱེར་གི་མ་རེད། ང་རང་ཚོ་ག་རེ་ཟ་ཅིག་ག་རེ་ཟ་དེ་དམག་ག་ཅིག་ག་རེ་ཟ་མཚོན་ཆ་ཐོག་ནས་ཅིག་ཡོད་རེད་བ། ཝེ་པོན་ཐོག་ནས་ནི་བརླག་ཁྱེར་གི་མ་རེད། ང་ཚོ་མི་འབོར་ཐོག་ནས་ནི་བརླག་ཁྱེར་གི་མ་རེད། ག་ཡེ་ཁོ་བརླག་ཁྱེར་གི་མ་རེད་ད་ང་ཚོ། ད་གཏོར་མ་འདྲ་པོ་འདི་ཚོ་གཏོར་རྒྱག་འདི་ག་ཚོད་གཏོར་མ་བླུག་རྒྱུ་འདྲ་པོ་འདི་མང་པོ་འདུག་བ། འདི་ཚོ་ག་རེ་བྱུང་དགོས་རེད། ད་བོད་པའི་སྤྱི་ཚོགས་ལ་རྒྱ་ནག་གུང་ཁྲན་མཉམ་དུ་ག་རེ་བྱེད་ཐུབ་ཀྱི་རེད། བ་རེ་རྒྱག་ག་འགྲོ་བ་བྱེད་མི་བྱེད། གཅིག་ལ་བ་རེ་རྒྱག་ཡོང་རྗེས་རྗེས་ལ་རྩབ་ཀྱི་རེད། ཤི་མེད་རོ་མེད་རྩབ་བྱས་བསད་བཞག་གི་རེད། ང་ཚོ་འཇོན་ཡ་གཅིག་ཡོད་མ་རེད་ད། ང་ཚོ་ལ་ག་རེ་ཡོད་ཟེར་ན་རོ། དྲང་བདེན་དེ་ཡོད་རེད་ད་འདི། དྲང་བདེན་དེ་ཡོད་རེད་བ། ང་ཚོ་ཤེས་རྒྱ་མི་མཉམ་དུ་ལག་ཁོ་ར་ཁྱོན་ཡོད་མ་ད། རྒྱ་མི་ད་ཨ་རི་ཡན་ཆད་ལ་ཁ་གཏད་བྱེད་དགོས་རེད་ད། དོ་གོས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་རེད་ད། འཕྲུལ་ཆས་དེ་འདྲ་ཡར་རྒྱས་འགྲོ་རེད་ད། ཨ་ནི་ད་ནིའུ་ཀི་ལི་ཡར་བོམ་བེ་མང་ང་ཅིག་ནིའུ་ཀི་ལི་ཡར་ཡང་སྐྱར་ཁོང་ཚོ་གི་བ་ཇེཊ་དེ་མང་བཏང་འདུག་བ་ད་རྒྱ་ནག་གི། ནིའུ་ཀི་ལི་ཡར་བོམ་དེ་ག་ཚོད་མང་ང་ཡོད་ན་འཛམ་བུ་གླིང་ལ་གུས་ཞབས་བྱེད་ཀྱི་འདུག་ཟེར་ལབ་ཀྱི་ཁོང་ཚོ་གི་ཞི་ཅིན་ཕིང་གི་ཀླད་པའི་ནང་ལ་འདི་ཧ་གོ་འདུག་བ། ནིའུ་ཀི་ལི་ཡར་བོམ་དེ་ཁ་ཤས་སུ་མང་ང་ཅིག་བཟོ་དགོས་འདུག་དེ་བཟོས་སོང་ན་ཨ་ནི་འཛམ་བུ་གླིང་ཨ་ནི་གི་མཐོང་བཞག་ས་རེད། རྒྱ་ནག་གུང་ཁྲན་ཞི་ཅིན་ཕིང་གི་ཀླད་པའི་ནང་ལ་འདི་སླེབས་ཡོད་རེད་ད། པ་ཀི་སི་ཐན་ནས་མི་ཐེབས་ཆག་པ་ཀི་སི་ཐན་ནས་ཐེབས་ཆག་ཐེབས་ཆག་ཅིག་རེད་བ། ད་ལུང་པ་ཐེབས་ཆག་དངོས་གནས་ཁོ་རང་རང་དབང་ཁྱོན་ནས་མེད་རྒྱུ་ཅིག་རེད་བ། རེད་བ། འདི་གའི་ལམ་སང་དེ་བོམ་བཟོས་སོ། དེ་ག་ཚོད་ནིའུ་ཀི་ལི་ཡར་བོམ་བཟོས་སོ། བཟོས་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་རེད་བ། ཁོ་ཚོས་འཛམ་བུ་གླིང་ལ་ཨོ་ཡི་འདྲ་མ་འདྲ་མ་བྱེད་མ་བྱེད་བཏང་གི་ཡིན་ད་ཟེར་ལབ་ཅིག་རེད་བ། མི་ཕོ་ཆུ་ལ་ཞེད་སྣང་ལངས་ཡ་ཆེད་དུ་བཟོས་དགོས་རེད་ད། ནོར་ཀོ་རི་ཡ་གིས་ད་ག་རང་བྱེད་ཀྱི་འདུག་འདི་རྗེས་ལ་རྒྱ་གར་གྱིས་དངོས་གནས་ལྷོད་ལྷོད་ཞེ་པོ་ཅིག་བསྡད་ཡོང་དུས་ད་རྒྱ་གར་གྱིས་ཅིག་པ་ཀི་སི་ཐན་མཉམ་དུ་མང་པོ་ཅིག་བྱས་ཡོང་དུས་རྒྱ་གར་གྱིས་བཟོས་སོ། དེ་ཡོང་དུས་ད་རྒྱ་ནག་གུང་ཁྲན་གྱི་ཞི་ཅིན་ཕིང་གི་ཀླད་པའི་ནང་ལ་ད་ནིའུ་ཀི་ལི་ཡར་མང་པོ་ཅིག་བཟོས་དགོས་འདུག་ཨ་ནི་གཞི་ནས་མཐོང་སླེབས་ས་རེད། ལབ་བྱས་ད་འདི་བྱེད་དགོས་རེད་ད། ད་འདི་འདྲས་ཅིག་བསམ་བློ་བཏང་ཡོང་དུས་ང་ཚོ་བོད་པས་ག་རེ་འཇོན་ས་རེད་ད། ང་ཚོ་ག་རེ་འཇོན་ས་རེད། ཁ་ཤས་འདུག་ད་དུང་དཀོན་མཆོག་སོགས་གཏོར་རྒྱག་བཏང་ཡ་དེ་འདྲ་རེད། འདི་ཚོ་དངོས་གནས་བོད་པའི་སྤྱི་ཚོགས་ནང་ལ་འདི་འདྲས་བོད་སྐད་ཡག་པོ་གོ་ཚུགས་མི་འདུག་ཆབ་སྲིད་ཡག་པོ་གོ་ཚུགས་མི་འདུག་བོད་མི་རིགས་ལ་ཤ་ཚ་མི་འདུག་སོ་སོས་ཀྱི་ཆོལ་ཁ་གི་ཞེན་ཁོག་བྱས་རེད་མ་གཞི་བོད་མི་རིགས་ལ་ཤ་ཚ་མི་འདུག་འདི་ཚོ་ཤ་ཚ་ཁྱོན་ནས་མི་འདུག་ཐེབས་ཆག་ཐེབས་ཆག་རེད་འདི་ཚོ་རུ་བ། གཅིག་དངོས་གནས་དྲང་གནས་ང་ཐེབས་ཆག་མི་སྐྱེ་བ་ལེན་ཐུབ་ས་རེད་མ་གཞི་ཐེབས་ཆག་ཐེབས་ཆག་རེད་ད་འདི་ཚོ། ཨ་ནི། མགོ་ཡང་ཚུགས་མི་འདུག་མགོ་མ་ཚུགས་ནས་ཨ་ནི་ཀླད་པ་འདར་བསྡད་ཡ་ཅིག་བ། མགོ་མ་ཚུགས་ནས་ཀླད་པ་འདར་ཡ་དེ་དཔེ་མ་སྲིད་ཐབས་སྐྱོ་བ་རེད་བ། དེ་དེ་མགོ་ཚུགས་ནས་ཀླད་པ་འདར་ད། དང་པོ་མགོ་ཡག་པོ་ཚུགས། ཨ་ནི་གཅིག་གུ་ཌི་བེཊ་བྱས་པ་ཞིག་ནས་གོ་བ་ཅིག་ཡོད་རེད་བ། དོན་དག་ཅིག་ཡོད་རེད་བ། དེ་དེ་ལ་ཨ་ནི་མི་ལ་ནས་སློབ་སྦྱོང་ཡག་པོ་བྱེད་རག་གི་རེད་བ། ད་མེད་པ་དེ་ལ་རེད་ལབ་བྱས་རྒྱ་ནག་གུང་ཁྲན་ནང་བཞིན་ཅིག་ག་རེ་ཟ་དེ་ལྟ་བ་མཁྲེགས་པོ་འཁྱེར་བྱས་མེད་པ་དེ་ལ་རེད་ལབ་བྱས་འགྲོ་བསྡད་ཀྱི་འདུག་བ་དེ་ཚོ། ཁོ་རང་ཚོ་ངོ་ཚ་གི་མེད་ན་ང་ངོ་ཚ་གི་འདུག་དཀོན་མཆོག་གསུམ་ཨ། ཁྱེད་རང་ཚོ་གི་བྱེད་སྟངས་འདི་ལ་མཐོང་བྱས་རོ། ང་ངོ་ཚ་གི་འདུག་དཀོན་མཆོག་བོད་པ་འདི་འདྲའི་ཐེབས་ཆག་འདུག་བ་ལ་ཞིག་ཡོད་རོ། འདི་འདྲའི་ཐེབས་ཆག་ཡོད་ན་དཀོན་མཆོག་གསུམ་ཨ། རྒྱ་ནག་གུང་ཁྲན་མཉམ་དུ་ག་འདྲས་ཁ་གཏད་ཆགས་ཐུབ་ཀྱི་རེད་ཟེར་ལ་ཞིག་རོ། བསམ་བློའི་ནང་ལ་ཅིག་ཀལ་ཀུ་ལེཊ་བྱེད་ཡོང་དུས་ཅིག་ག་ས་ང་རང་ཚོ་ཅིག་ག་ས་ ཀལ་ཀུ་ལེ་ཊར་ཁྱེར་བྱས། ད་སྡོམ་རྩིས་རྒྱག་པ་རེད་བ་ད། རྒྱ་ནག་དོ་གོ་སྟོབས་ཆེན་པོ་རེད་ཤག་ང་ཚོ་བོད་པ་ག་བ་ད། ད་སྡོམ་རྒྱབ་ཡག་མ་དེ་བྱས་ཡིན་དུས་རེད་བ། མི་ཐེབས་ཆག་དེ་ཚོ་མཐོང་ཡིན་དུས་རེད་བ། སེམས་ཤུགས་རྦད་ལིང་ཆགས་ཀྱི་འདུག་དེ་ཚོ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་སློབ་གནང་བཞག་རྒྱུ་འགྲེལ་བཤད་དེ་མགོ་ཚུགས་ཀྱི་མི་འདུག་མགོ་ཚུགས་ཀྱི་མི་འདུག་ང་དངོས་གནས་ང་ཆབ་སྲིད་པ་དེ་འདྲ་ག་ཡི་གུ་མ་རེད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དེ་དུས་དངོས་གནས་རང་བཙན་མ་རེད་ཁྱོན་ནས་གསུངས་ཡོད་མ་རེད། འདི་ངས་ཐེངས་མ་གཅིག་འདི་འདྲ་ལྟ་བ་ད། ལམ་སང་ངས་མགོ་ཚུགས་སོང་། ཨོ་གསུངས་མི་འདུག་ཨ་ས་ལ་ཅི་ཡོད་རོ། ད་འདི་དཀོན་མཆོག་གསུམ་དཔེ་གཏོར་མ་ལུག་སྐྱོ་དེ་ཚོ་གི་ཁ་ཤས་ཀྱིས་རང་བཙན་མ་རེད་ལབ་སོང་ཟེར་ལ་ཅི་ཡ་དཀོན་མཆོག་གསུམ་འགྲོ་བསྡད་ཀྱི་འདུག་ཁོང་ཚོ། འགྲོ་བསྡད་ཀྱི་འདུག་དེ་བྱས་ད་དེ་ང་ཚོ་བོད་པའི་སྤྱི་ཚོགས་དེ་མར་རྒྱས་འགྲོ་ཡ་དེ་རྒྱུ་མཚན་འདི་ཆགས་དགོས་ད། བོད་པའི་སྤྱི་ཚོགས་དེ་སྡུག་རུ་སྡུག་རུ་འགྲོ་གི་འདུག་ད། དངོས་གནས་དྲང་གནས། སྡུག་རུ་འགྲོ་གི་འདུག་སྔོན་མ་མི་རྒན་པ་དེ་ཚོ་ལ་ག་རེ་ཡོད་ཟེར་ན་རྙོག་དྲ་ཡོད་རེད་ད་དེ། མི་རྒན་པ་སྐབས་ལ་རྙོག་དྲ་བྱུང་ཡོད་རེད་ད། ཆུ་བཞི་སྒང་དྲུག་གི་རྙོག་དྲ། ཐའེ་ཝན་གྱི་རྙོག་དྲ་དེ་ཚོ་བྱུང་ཡོད་རེད་ད། ཡིན་ནའི་རྒྱབ་སྐྱོར་བྱེད་མཁན་དེ་ཚོ་རེད་བ་སེམས་པ་རྣམ་དག་ཡོད་རེད་ད། རྒྱབ་སྐྱོར་བྱེད་མཁན་དེ་ཚོ། རྒྱལ་བ་རིན་པོ་ཆེ་ཁོང་གི་བཀའ་ལ་བརྩི་མཁན་དེ་ཚོ་རེད་བ། དེ་ཚོ་བསམ་བློ་གཉིས་པ་བཏང་གི་མ་རེད། གོང་ས་མཆོག་ག་རེ་ཡིན་པ་དེ་ད་ག་རང་མ་ཤེས་ཚ་རུ་ཚོ་རེད་ཤེས། ང་ཞེ་དྲག་ཤེས་ཀྱི་མེད། ཡིན་ནའི་གོང་ས་མཆོག་ལ་ཡིད་ཆེས་ཡོད་ཟེར་ལབ་ཀྱི་ཡོད་རེད་བ། དངོས་གནས་མཐའ་གཅིག་ཏུ་ཆོམ་ཉེས་རྐྱང་ཉར་ད། སྔོན་མ་མི་རྒན་པ་དེ་ཚོ། ཁོང་ཚོ་ཆབ་སྲིད་ཧ་གོ་མེད་ཟེར་དེ་དུས་སྐབས་ལ་སོ་ཤལ་མི་ཌི་ཡ་ཡོད་མ་རེད་བ། ཕེ་སི་བུག་ཡོད་མ་རེད། ཡུ་ཊུབ་ཡོད་མ་རེད། ཊུ་ཝི་ཊར་ཡོད་མ་རེད། སོ་ཤལ་མི་ཌི་ཡ་ཡོད་མ་རེད་བ། ཡིན་ནའི་ཁོང་ཚོ་གི་སེམས་པའི་ནང་ལ། ང་ཞེ་དྲག་ཤེས་ཀྱི་མེད། སློབ་སྦྱོང་མེད། ཡིན་ནའི་གོང་ས་མཆོག་ལ་100%ཐམ་པའི་ཡིད་ཆེས་ཡོད་ཟེར་ལབ་ཀྱི་ཡོད་རེད་བ། དེ་ཅི་དེ་དགོས་རེད་བ་དེ། ཕེ་ཐི་ལབ་ཀྱི་དགོས་རེད་བ། ཡིད་ཆེས་ཡོད་ལབ་ཀྱི་འགྲོ་བསྡད་མཁན་ཅིག་ཡོད་རེད། དེ་གིས་གོང་ས་མཆོག་ག་རེ་གསུངས་སོང་ནས་ད་ག་རང་ལམ་ལ་འགྲོ་གི་འདུག་དེ་འགྲིག་གི་རེད་ད། དེ་འགྲོ་གི་རེད། དེ་མིན་ན་ཡང་དཔེ་དེ་མཁས་པ་ཞེ་པོ་ཅིག་ཆགས་ནས་གོང་ས་མཆོག་ལ་ཡིད་ཆེས་བྱས། གོང་ས་མཆོག་གི་དངོས་གནས་སྐུ་ལས་སྐྱོན་རྒྱུ་དེ་ཡག་པོ་འགོ་ཚུགས། དངོས་གནས་ཁོ་རང་གཅེས་པ་བྱས་ནས་ཡང་དད་པ་སྐྱེ་ཡ་ཅིག་ཡོད་རེད། དད་པ་སྐྱེ་ཡ་ཅིག་ཡོད་རེད། ང་ནི་དངོས་གནས་གཅེས་པ་བྱས་ནས་དད་པ་སྐྱེ་རྒྱུ་དེ་འདྲ་ཡིན་རོ། གོང་ས་མཆོག་གིས་གསུངས་འདུག་རྨོངས་དད་བྱས་ནས་དད་པ་སྐྱེ་ཡ་དེ་དང་འགྲིག་ཡ་འགྲིག་གི་ཡོད་རེད་དེ། ཡིན་ནའི་ཅིག་ག་ས་གཅེས་པ་བྱས་བྱས་ཅིག་ཡིད་ཆེས་སླེབས་སོང་དེ་ཡག་གི་རེད་གསུངས་འདུག་དེ་ཡིན་དུས་ང་གོང་ས་མཆོག་ལ་དངོས་གནས་གཅེས་པ་ཁོ་ར་བྱས་བྱས་རོ། གོང་ས་མཆོག་ལ་མི་འདི་ཁོང་གི་ཁོང་ནང་བཞིན་མི་འདུག་ཟེར་དེ་བསམ་བློའི་ནང་ལ་ཅིག་གི་གཞན་པ་བསམ་བློ་གཉིས་པ་བཏང་གི་ཁོ་ར་མེད། ཁོང་ནང་བཞིན་ཆབ་སྲིད་ཐོག་ནས་ཡིན་ནའི་རེད། ཆོས་ཚོགས་ཐོག་ནས་ཡིན་ནའི་རེད། His Holiness བཀའ་མོལ་གཅིག་པོ་མ་རེད། ལག་ལེན་བསྟར་ཐུབ་མཁན་རེད་འདི་རེད་དོ། Action pack རེད་དོ། ད་ཁོང་གིས་ད་གཅེས་པ་བྱེད་ཤོག་གསུང་གི་ཡོད་རེད། ད་ང་ཚོ་འདི་ག་ས་གཏོར་རྒྱག་གཏོར་མ་ལུག་རྒྱུག་དེ་ཚོ་རེད་བ། ཁོ་ཚོ་གཅེས་པ་བྱས་ནས་འགྲིག་གི་འདུག་གཅེས་པ་ཡིས་མ་བྱས་པ་བྱས། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་གཅེས་པ་ཡིས་མ་བྱས་པ་བྱས། ད་ག་ཇག་ཏུ་ཉག་ཏུ་ཇག་ཏུ་ཉག་ཏུ་ཁ་ནས་སྐྱུག་པ་སྐྱུག་པ་ནང་བཞིན་གྲོད་ཁོག་བཤད་ཀྱི་འདུག་བ། འོ་དེ་ནང་བཞིན་ཁ་ནས་གྲོད་ཁོག་བཤད་དགོས་རེད་ད། ཇག་ཏུ་ཉག་ཏུ་བཤད་དེ་ནི་ད། མགོ་ཚུར་ལ་མ་ཚུར་ལ་ཞེ་པོ་ཅིག་ཨ་ནི་གོ་ལ་རྒྱབ་སྐྱོར་བྱས་ནས་མི་འདི་ཁོ་རང་ཚོ་ལུང་པ་གཅིག་པ་དེ་ཚོ་རྒྱབ་སྐྱོར་བྱས་ནས་ད་རྒྱབ་སྐྱོར་བྱེད་དགོས་རེད་ད་ཤོག་ལ་ཤོག་པཱ་ལགས་ཤོག་སྤོ་ལགས་ཤོག་རྨོ་ལགས་ཤོག་ཡ་སྐྱེ་དམན་ཤོག་ཚ་བོ་ཤོག་ཚང་མ་ལའིཀ་སྤྲད་ཤོག་ལའིཀ་སྤྲད་ཤོག་ལ་ཤོག་དེ་ལའིཀ་སྤྲད་ནས་བག་ཆགས་བཞག་ཡ་ག་རེ་ཡོད་རེད་ད། མི་ཕ་ཆོས་ཁོ་རང་གི་རྩ་མ་ཚང་མཁན་ཅིག་གིས་སྐད་ཆ་ཆོ་མེད་རྒྱུ་བཤད་ཡིན་དུས་རེད་བ། འདི་ལ་ད་ལྟ་ལའིཀ་སྤྲད་སོང་ན་ཁྱེད་རང་རྩ་མ་ཚང་མཁན་ཅིག་ཆགས་དགོས་རེད་ད། མི་ཐེབས་ཆག་ཞེ་པོ་ཅིག་ཆགས་དགོས་རེད་ད། དེ་ཡིན་དུས་ངེད་ཀྱིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་འདི་ག་ཚོད་བསྟོད་ར་རྫུན་མ་བཏང་ཡ་ད་འདི་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་རིང་ཨོག་སི་ཕོར་ཡུ་ནི་ཝར་སི་ཊི་ལ་ཕ་གི་སྡིངས་ཆ་འདི་དཔེ་གལ་ཆེན་པོ་རེད་ད། དེ་སྡིངས་ཆ་འདི་དངོས་གནས་ཁོ་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཕུལ་བ་དེ་རེད་བ། དངོས་གནས་དྲང་གནས་དེ་སུས་ཀྱིས་གྲ་སྒྲིག་བྱས་ཡོད་ན་གང་ཞིག་རེད་བ། ཧང་སང་གི་གལ་ཆེན་པོ་རེད། ཧང་སང་གི་གལ་ཆེན་པོ་རེད། ཨ་ནི་གལ་ཆེན་པོ་ནང་ནས་རེད་བ། ཕ་གི་སྡིངས་ཆ་རག་པ་ཙམ་གྱིས་འགྲིག་གི་མ་རེད། སྡིངས་ཆ་འདི་རག་ནས་རེད་བ། དེ་ཌེ་ལི་ཝར་བྱས་ཅིག་ཡོད་རེད་བ། ཕ་གི་སྡིངས་ཆ་སྒང་ལ་བཞུགས་བྱས་རེད་བ། བཀའ་མོལ་གནང་སྟངས་ཅིག་ཡོད་རེད་བ། དུས་ཚོད་ཉུང་ཉུང་ཅིག་ལ་འགྲེལ་བཤད་སྐྱོན་སྟངས་ཅིག་ཡོད་རེད་བ། འདི་ལ་ཞེ་པོ་ཅིག་རག་ལས་དགོས་རེད། ད་རིང་འདི་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་ཁོ་རང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་ཁོ་རང་དེ་བོད་ཀྱི་དངོས་གནས་ལོ་རྒྱུས་ཅིག་ཡོད་རེད་བ། དུས་ཚོད་ཉུང་ཉུང་ཅིག་ལ་རེད་བ། ཆོལ་ཁའི་སྐབས་ནས་བོད་དང་རྒྱ་དེ་ཐ་དད་ཡིན་པ་དེ་དངོས་གནས་འགྲེལ་བཤད་ཡག་པོ་ཞེ་པོ་ཅིག་བསྐྱོན་སོང་། དངོས་གནས་དྲང་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ང་དངོས་གནས་རྒྱབ་སྐྱོར་བྱས་པ་དེ་ལ་རེད་བ། ང་རང་གིས་འོས་བླུགས་པ་དེ་ལ་དངོས་གནས་དྲང་གནས་ངེད་ཀྱིས་ དངོས་གནས་ནོར་མི་འདུག་ཨ་ལ་ཅིག་ཡོད་རོ། བསམ་བློའི་ནང་ལ་ཅིག་ཡོད་རོ། ཡིད་ཆེས་ད་ལྟ་གཙང་། བ་དེ་ཡིད་ཆེས་དེ་སྔོན་མ་ནས་ཡོད་པ་རེད། ད་ལྟ་ཡིན་ནའི་ཡིད་ཆེས་མང་འགྲོ་སོང་། སེམས་ཤུགས་མང་ང་འཕར་སོང་། དངོས་གནས་ཁོ་རང་ཁོང་གི་འགྲེལ་བཤད་སྐྱོན་སྟངས་དང་ཁོང་གི་ཐུགས་སེམས་བཞེས་སྟངས་དང་ཁོང་གི་འཛམ་བུ་གླིང་ལ། United Nation འདི་ཚོ་ལ་ཤར་རྒྱག་ཤར་རྒྱག་གསུངས་འདུག United Nation གི་བྱེད་སྟངས་དང་རྒྱལ་རབས་ལོ་རྒྱུས་དྲངས་བྱས། དངོས་གནས་ཁོ་རང་དངོས་གནས་བསམ་བློ་བཏང་བྱས། དངོས་གནས་རྒྱུ་མཚན་ཐོག་ནས་དངོས་གནས་ཁོ་རང་ཁ་ཐུག་ཁ་ཐུག་གསུངས་འདུག་བ། འདི་ཧང་སང་ཡ་རེད། དེ་ཡིན་དུས་སྐྱག་པའི་འབུ་འདི་ཚོ་ཁྱེད་རང་ཚོ་ད་ལྟ་འཐོམ་སང་། སྦྱང་། དེ་འདྲའི་འགྲེལ་བཤད་ཡག་པོ་དེ་འདྲ་རེད་བ། སྦྱང་། ཡོད་མ་རེད། སྐྱག་པའི་འབུ་ནང་བཞིན་མི་ཚེ་ཁོ་རང་སྐྱག་པའི་འབུ་ནང་བཞིན་བསྡད་ནས་ཆོ་ག་རེ་ཡོད་ད། ཆོ་ག་རེ་ཡོད་ད། སོ་སོ་དེ་ཆབ་ཏུ་ཅི་གས་མ་ཤེས། སློབ་སྦྱོང་མེད། ད་དབྱིན་ཇི་སྐད། དབྱིན་ཇི་སྐད་དབྱིན་སྐད་ཐོག་ནས་གསུང་དགོས་ད། ད་དབྱིན་སྐད་ཐོག་ནས་འགྲེལ་བཤད་རྒྱབ་པ་འདི་ག་ས་འདི་ཡང་ཊ་རན་སི་ལེ་ཊི་བྱས་པ་ཞིག་ན། ད་ཡི་འདི་ཊ་རན་སི་ལེ་ཊི་བྱེད་མཁན་དེ་ཚོ་དངོས་གནས་བོད་སྐད་ཐོག་ནས། ཅིག་ག་ས་འགྲེལ་བཤད་འདི། ག་ས་སྐད་སྒྱུར་བྱེད་མཁན་དེ་ཚོ་འདི་ཕབ་རོགས་བྱེད། ག་རེ་གསུངས་ཡོད་མེད་ཅིག་ཡོད་བ། ཁ་ཤས་ཡང་འདི་དབྱིན་ཇི་གོ་མ་ཚུགས་མཁན་དེ་ཚོ་བོད་སྐད་དེ་ཡག་པོ་གོ་མ་ཚུགས། ཨ་ནི་ཁོང་ཚོ་གི་ཀླད་པའི་ནང་ལ་ཌེ་ཊ་དེ་འཛུལ་གོ་མ་རེད། དེང་སང་འཛམ་བུ་གླིང་ཚང་མ་ཌེ་ཊ་རེད་བ། དེ་ཨིན་ཕོར་མེ་ཤིན་དེ་མ་འཛུལ་ན་ཁོ་ཀླད་པ་སྟོང་པ་སྟོང་ཉག་རེད། ཁོ་ཤེས་ཀྱི་མ་རེད། མ་ཤེས་དུས་ཨ་ནི་ཁོ་གི་འཛམ་བུ་གླིང་ལ་ཡོད་མ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ལབ་མ་སོང་། ཁོ་ད་ག་སུཊ་གོན་ནས་འགྲོ་གི་འདུག་ལབ་དེ་སྐད་ཆ་དེ་བཤད་གི་འདུག་སྤེན་པ་ཚེ་རིང་གི་དེ་སྲིད་སྐྱོང་སྤེན་པ་ཚེ་རིང་གི་དེ་པར་དེ་མཐོང་རེད་བ། སུཊ་འདྲ་བོ་ཅིག་གོན་ནས་ཁོ་རྫིག་མདོག་ཁ་པོ་ག་རེ་བྱེད་ག་འགྲོ་རེད། ཅི་ཞིག་དེ་རེད་ལབ་ནས་འགྲོ་བསྡད་གི་འདུག་ད་དེ་ཚོ་དྲངས་ཏེ། ད་དེ་ཁོང་གིས་ག་རེ་གསུང་རྒྱུ་དེ་ཉན་གི་མ་རེད། ད་ག་ཅིག་མགོ་ཚུགས་གི་ཡོད་མ་རེད། དབྱིན་ཇི་སྐད་ཡག་པོ་ཧ་མ་གོ་རེད་བ། ཅི་ཞིག་དེ་རེད། ད་དེ་སུཊ་འདྲ་བོ་གོན་བྱས་འགྲོ་བསྡད་ཤག་ལབ་ཅིག་ཡོད་རེད། ཨ་ནི་དེ་འདྲས་ཡང་འགྲེལ་བཤད་ལོག་པ་བརྒྱབ་བསྡད་གི་ད། དེ་ཡིན་དུས་ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། ང་ཚོ་བོད་རིགས་སྤུན་ཟླ་རེད་ད། ང་ཚོ་ཁམས་པ་ཨ་མདོ་དབུས་གཙང་ཚང་མ་གཅིག་རེད་ད། ང་ཚོ་འདི་ག་ཟེར་གངས་ཅན་པ་རེད། གངས་ཅན་པ་ཡིན་པ་ཞུ་གི་ལ། གངས་ཅན་པ་གི་རྡོག་རྒྱག་དེ་རེད་བ། དེ་འདྲས་ཀྱི་ཐེབས་ཆག་དེ་འདྲས་བཟོས་པར་བྱས་ན་རེད་བ། ང་ཚོ་དཀོན་མཆོག་གསུམ་མ་འོངས་པའི་སོན་རྩ་འདི་ཚོ་ལ་རེད་བ། གངས་ཅན་པ་རེད་ལབ་བྱས་ཁོང་ཚོ་ལ་ང་ཚོ་སེམས་ཤུགས་ག་འདྲས་སྤར་གྱིན་པས། ང་ཚོ་ཁོང་ཚོ་ལ་ཡོན་ཏན་ག་འདྲས་སྤྲད་ཀྱིན་པས། གངས་ཅན་པ་གི་དངོས་གནས་ཁོ་རང་ཤ་ཟ་སོ་ཅིག་མི་འདུག་ཨ། དཀྲོག་གཏམ་ཁོ་རང་བརྒྱབ་སྟེ་ཨ་ནི་ཡ་ལ་དེ་ང་ཚོ་སྒང་ལ་གཡུག་ཡ་ལ་དེ་ང་ཚོ་སྒང་ལ་གཡུག་ང་ཚོ་དཀྲོག་གཏམ། ལྷག་བསམ་དཀྲོག་གཏམ་རྒྱག་མཁན་རེད་ལ། སོ་སོ་དཀོན་མཆོག་གསུམ། གཟུགས་པོའི་ཁོ་རང་སྐྱག་པ་དྲི་མ་གོས་དགོས་རེད། ཨ་ནི་དཀྲོག་གཏམ་རྒྱག་མཁན་དེ་ང་ཚོ་སྒང་ལ་ཡ་ལ་བཙུགས་བྱས། སོ་སོའི་གི་དྲི་མ་དཀོན་མཆོག་སོ་སོའི་གི་གཟུགས་པོའི་ནང་གི་དྲི་མ་དེ་དཀོན་མཆོག་ང་ཚོ་བོད་པའི་སྤྱི་ཚོགས་ཁོ་རང་ལ་སྤྲད་གི་འདུག་ད། དྲི་མ་ཁ་གི་འདུག་ང་ཚོ་དྲི་མ་ཁ་གི་འདུག་ཟེར་ལབ་མཁན་གྲངས་རེད། དྲི་མ་དགོས་མི་འདུག་ཁྱེད་རང་གི་དྲི་མ་འདི་གི་རོ། ང་ཚོ་སྤྱི་ཚོགས་གང་ཟག་འདི་གི་དྲི་མ་ཞིམ་པོ་འདི་མེད་པ་ཆགས་ཀྱི་འདུག་ལབ་བྱས་སྐད་རྒྱག་མཁན་གྲངས་རེད། སོ་སོ་ལ་སྐྱག་པ་དགོས། སོ་སོ་གི་སྐྱག་པ་དྲི་མ་དཀོན་མཆོག་ཁོ་རང་ཀླད་པ་སྐྱག་པ་གཟུགས་པོ་སྐྱག་པ་སྐྱག་པའི་འབུ་ནང་བཞིན་རེད། ཨ་ནི་ཁྱེད་རང་ཚོ་གི་སྐྱག་པ་དྲི་མ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འཁྱེར་ཡོང་གི་འདུག་འཁྱེར་ཡོང་དུས་ང་ཚོ་མཛུབ་གུ་བཙུགས་མཁན་གྲངས་རེད། ཁྱེད་རང་གི་སྐྱག་པ་དྲི་མ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསང་གི་དྲི་མ་ཁ་མཁན་འདི་ལ་མི་དེ་ཁྱེད་རང་སྐྱག་པ་དྲི་མ་ཁ་ཡ་ཡོད་རྒྱུ་བཟོ་གི་འདུག་ད། འདི་མ་བྱེད་ཨ་ཟེར་ལབ་མཁན་གྲངས་རེད་ང་ཚོ། ང་ཚོ་གི་གྲིབ་བསང་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་དངོས་གནས་བསང་ཁང་པ་བཏང་ནས་དངོས་གནས་སྤྱི་ཚོགས་འདི་ཧྲ་ཏག་ཏག་དངོས་གནས་དྲི་མ་ཞིམ་པོ་གོ་བ་མི་འདི་ཚོ་སླེབས་སོང་ནས་ལམ་སང་དེ་འདྲའི་དངོས་གནས་ཐལ་མོ་སྦྱར་མཁན་དེ་འདྲ་བཟོས་བཞག་གོ་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་དངོས་གནས་བོད་པ་སེམས་ཤུགས་ཡོད་མཁན་ལྷག་བསམ་རྣམ་དག་ཡོད་མཁན་དེ་ཚོ་གིས་དངོས་གནས་གྲིབ་བསང་བཏང་ནས་ཨ་འདྲ། བསང་ཁང་པ་བཏང་ནས་ཨ་འདྲ། སྤྱི་ཚོགས་ཧྲ་ཏག་ཏག་བཟོ་དགོས་རེད་དེ། ཁྱེད་རང་ཚོ་གི་སྐྱག་པ་དྲི་མ་འཁྱེར་བྱས་གཟུགས་པོའི་ནང་ལ་སྐྱག་པ་འགོས་བྱས་བོད་པའི་སྤྱི་ཚོགས་ནང་ལ་སྐྱག་པ་དྲི་མ་པའི་དྲི་མ་ཁ་ཡ་དེ་འདྲ་བཟོ་གི་འདུག་དེ་ཡིན་དུས་ང་ཚོ་གིས་སྐད་རྒྱག་དགོས་རེད་ད། ང་ཚོས་སྐད་རྒྱག་དགོས་རེད་ད། ཨ་ནི་ཡ་ལ་དེ་ང་ཚོ་སྒང་ལ་བླུག་དགོས་རེད་ད། དཀྲོག་གཏམ་རྒྱག་མཁན་ང་ཚོ་རེད་ཟེར་ལ། སོ་སོ་དཀོན་མཆོག་གསུམ་པ། དཀྲོག་གཏམ་ཁྱེད་རང་ཚོ་གི་དཀྲོག་གཏམ་དེ་ཐད་ཀའི་མ་རེད་ད། ཁྱེད་རང་ཚོ་དཀྲོག་གཏམ་རྒྱག་ཡ་ཅིག་ཡོད་རེད་བ། དཀྲོག་གཏམ་རྒྱག་རྒྱུ་དེ་ཐད་ཀའི་མ་རེད། ད་དེ་ག་ས་དེ་སྤྱི་འཐུས་ལྷ་རྒྱ་རི་ལབ་མཁན་དེ་ཚོ་རེད་བ། ང་ཞི་ཅིན་ཕིང་ལ་ཡིད་ཆེས་རྐང་གཅིག་མེད་ཟེར་ལབ་ཀྱི་ཡོད་རེད་བ། དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་དངོས་གནས་མི་དཔེ་ཡག་པོ་རེད་ཟེར་ལབ་ཀྱི་སར་ཀ་སི་ཊིག་ལབ་ཡ་ཅིག་ཡོད་བ། ང་ནི་ཡིད་ཆེས་གཅིག་གི་མེད་ཟེར་ལབ་ཀྱི་ཡིད་ཆེས་སུ་ལ་ཡོད་རེད། ཁྱེད་རང་ཡིད་ཆེས་བྱས་མ་བྱས་ཀྱི་ཞི་ཅིན་ཕིང་གིས་ཁྱེད་རང་ཡོད་མེད་དང་འཛམ་བུ་གླིང་ལ་ཁྱེད་རང་ཨེག་ཛིསི་བྱས་ཡོད་མེད་ཁྱེད་རང་ཡོད་མེད་དང་ཧ་ཡ་གོ་གི་ཡོད་མ་རེད་ད། ང་རང་ཚོ་གི་འཐབ་རྩོད་པ་ཡིན་པ་ཐོག་ནས་ང་རང་ཚོ་གི་བཙན་བྱོལ་ནང་ལ་ང་ཚོ་ག་ས་ཕྱི་ལོགས་ལ་ཡོང་དགོས་པའི་རྒྱུ་མཚན་ག་རེ། བོད་ནང་ལ་ནི་ང་རང་ཚོ་གི་འཐབ་རྩོད་དེ་ལ་དངོས་གནས་ག་གུ་བྱས་ཐུབ་ཀྱི་ཡོད་མ་རེད། བོད་དོན་ཐོག་ལ་སྐད་ཆ་གཅིག་བཤད་པ་ད་ལམ་སང་བཙོན་ཁང་ནང་བླུག་དགོས་རེད། བསད་བཞག་དགོས་རེད། ནང་མི་ཚང་མ་རྩ་མེད་བཏང་དགོས་རེད་ད། ད་བཙན་བྱོལ་ནང་སླེབས་བྱས་རྒྱལ་བ་རིན་པོ་ཆེ་ཁོང་གིས་དངོས་གནས་ཁོ་རང་རབ་དང་རིམ་པ་ཆབ་སྲིད་ཐོག་ནས་ཕྱག་ལས་མང་པོ་ཞེ་པོ་ཅིག་གནང་བྱས་མཐའ་མ་དེ་ལ་ད་མི་མང་ལ་སྤྲད་རོགས་ད། ད་ངེད་ཀྱིས་ཐབས་ཤེས་བྱས་ད་བྱུང་མ་སོང་། རྒྱ་ནག་གུང་ཁྲན་དངོས་གནས་དངོས་གནས་ཡག་པོ་ར་བྱེད་རོགས་བྱེད་ཀྱི་མི་འདུག་ཟེར་ལབ་བྱས་མི་མང་ལ་ཕུལ་རོགས། མི་མང་ལ་ཕུལ་ཡོང་དུས་ང་ཚོ་མི་མང་གི་ལག་པ་རྡོག་རྡོག་རེད། ཁ་བཀབ་བསྡད་ཡོད་རེད། ཀླད་པ་སྟོང་པ་རེད། ཨོ་ཅི་ང་ཚོ་ནི་འཇོན་གྱི་མེད། ད་ཐུགས་རྗེ་གཟིགས་རོགས་བྱེད། རྒྱལ་བ་རིན་པོ་ཆེ་རང་གནང་རོགས་གནང་རོགས་བྱེད་ཟེར་ལབ་བྱས་ཕུལ་རྒྱུ་རེད་བ་ད། དེ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡང་བསྐྱར་མི་མང་ལ་ཨོ་དེ་ཁྱེད་རང་ཚོས་ང་ལ་ཡང་བསྐྱར་སྤྲད་ཡ་དེ་ཡིན་ནའི་ཁྱེད་རང་ཚོ་དང་པོ་གྲོས་བསྡུར་བྱས་ཤོག་ལབ་བྱས། ཁྱེད་རང་ཚོ་གྲོས་བསྡུར་བྱས་ཤོག་ལབ་བྱས་ཨ་ནི་རྗེས་ལ་ཨ་ནི་གྲོས་བསྡུར་བྱས་བྱས་མཐའ་མ་དེ་ལ་ཨ་ནི་མང་ཚོགས་ཀྱིས་ཨ་ནི་དབུ་མའི་ལམ་དེ་དངོས་གནས་ད་ག་རང་ལམ་ལ་འགྲོ་གི་ལབ་བྱས་ཨ་ནི་མང་ཚོགས་ཀྱིས་བདམས་བཞག་རྒྱུ་རེད་བ། ད་དེ་གཏན་ལ་ཕབ་བཞག་རྒྱུ་ཅིག་རེད་བ། དེ་དངོས་གནས་ཁོ་རང་མི་མང་གི་ཅིག་རེད་བ། ད་ལྷ་རྒྱ་རི་བུ་མོ་དེ་དངོས་གནས་དཀོར་ཟ་ནས་སྤྱི་འཐུས་ཆགས་རྒྱུ་ཅིག་ཡོད་རེད་བ། ད་འདི་གི་དངོས་གནས་ཁོ་རང་ཡིད་ཆེས་མེད་ལབ་དེ་ལབ་ད་ཆོག་གི་རེད། དེ་ལབ་ཆོག་གི་རེད། དེ་ལབ་ཡ་དེ་ལ་ང་དགག་པ་མེད། ད་ཡང་ཁྱེད་རང་ཚོ་གསལ་པོ་བཟོ་དགོས། ད་མོ་གི་freedom of expression དེ་freedom of speech དེ་I accept that། ཡིན་ནའི་འདི་ལ་ང་ཚོའི་ཐོག་ནས་དགག་པ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་བ། མི་མང་ཐོག་ནས། ཁྱེད་རང་གི་དེ་ཡིད་ཆེས་ཡོད་མེད་ཀྱི་སྐད་ཆ་མ་རེད། ཁྱེད་རང་གི་མི་འཛམ་བུ་གླིང་ལ་མི་རྐང་ཁ་ཤས། ཁྱེད་རང་གི་ལུང་པ་གཅིག་པ་མ་ཤེས་རྐང་ཁ་ཤས་མ་ཤེས་ཀོང་ཁོ་ར་ཐུག་མེད་པ། ད་ངས་ཁྱེད་རང་ཚོ་གི་དེ་དབུས་གཙང་ཕྱོགས་ལ་ལབ་གི་ཡོད་ད། དབུས་གཙང་སྐྱིད་སྡུག་དེ་ཚོ་ལབ་གི་ཡོད་ད། ཚོགས་པ་དེ་ཚོ་ལ། ད་ཁྱེད་རང་ཚོ་གཟབ་གཟབ་བྱེད་ད། དབུས་གཙང་མི་དེ་ཚོ་སྤྱང་པོ་ཡོད་རེད། སློབ་སྦྱོང་ཡོད་རེད་ཁྱེད་རང་ཚོ། ད་next time དེ་སྤྱི་འཐུས་ཡག་པོ་བདམས་རོགས་བྱེད། སྤྱི་འཐུས་འདི་འདྲས་བདམས་ནས་ཨ་ནི་ང་ཚོ་སྤྱི་ཚོགས་འདི་འཕྲོ་བརླག་འགྲོ་གི་འདུག་བ། ཁྱེད་རང་ཚོ་ག་ཅིག་འཁྲིད་དགོས་ཡོད། དེ་འདྲས་རིན་ཐང་ཅིག་སྤྲད་བྱས་ཆོ་མེད་རྒྱུ་སྤྲད་བྱས། དབུས་གཙང་གི་ནོར་འཁྲུལ་རོ། ད་དེའི་ཆེད་ནས་ངས་ག་དུས་ནས་ཁྱེད་རང་ཚོ་སྐད་རྒྱབ་བསྡད་ཀྱི་འདུག་བ། མི་མང་ཁོ་རང་ལ་ད་སློབ་སྦྱོང་སྤྲད་ན་མ་ཤེས། མི་མང་སྤྱང་པོ་ཡོད་ན། སྤྱི་འཐུས་ཡག་པོ་བདམས་ཐུབ་ཀྱི་རེད། ལི་ཌར་ཡག་པོ་བདམས་ཐུབ་ཀྱི་རེད། ཟུར་ལ་ཚོང་ཁང་ཡིན་ནའི་ཡག་པོ་བཙུགས་ཐུབ་ཀྱི་རེད། ཟ་ཁང་ཡིན་ནའི་ཡག་པོ་བཙུགས་ཐུབ་ཀྱི་རེད། དངོས་གནས་དགོན་པ་ཡིན་ནའི་ཡག་པོ་བསླང་གི་རེད། གྲྭ་པ་ཡིན་ནའི་ཡག་པོ་བཟོས་ཐུབ་ཀྱི་རེད། མི་མང་ཡག་པོ་ཡོད་ན་སློབ་གྲྭ་ཡིན་ནའི་ཡག་པོ་བཙུགས་ཀྱི་རེད། གཞུང་ཡིན་ནའི་ཡག་པོ་བདག་པོ་རྒྱབ་ཀྱི་རེད། མི་མང་ཁོ་རང་མེད་ན་ཚར་འདུག་བ་ལབ་ཡི་དེ་རེད་བ། འདི་ངས་ཚོར་བ་ཆེན་པོ་ཐོག་ནས་ལབ་ཀྱི་ཡོད་ཁྱེད་རང་ཚོ། མི་མང་ཁོ་རང་མེད་ན། མི་མང་ཁོ་རང་ཀུན་ནས་མགོ་ཚོས་ལ་མ་ཚོས་ལ་དེ་འདྲ་ཡོད་ན་རེད་བ། སྒང་ལ་རེད་བ། འགྲེལ་བཤད་རྒྱག་མཁན་ག་ཚོད་མང་པོ་ག་ཚོད་ཡག་པོ་ཡོད་ནའི་ཕན་ཐོགས་ཡ་མི་འདུག་ཁོང་རྣམ་པ་ཚོ་གི་ནུས་པ་དེ་ཐོན་གྱི་མི་འདུག་ད་རྒྱལ་བ་རིན་པོ་ཆེ་ཁོང་གི་ནུས་པ་བརྩིས་པར་བྱས་ན། ཁོང་གི་ཡོན་ཏན། ཁོང་གི་ལྷག་བསམ་རྣམ་དག་ཁོང་གི་འཇོན་ཐང་དེ་བརྩིས་པར་བྱས་ན། དཀོན་མཆོག་གསུམ་འཛམ་བུ་གླིང་ཁོ་རང་ལ་ཞེ་པོ་ཅིག་ཨ་ལོ་རྒྱག་ཡས་ཀྱི་དུས་ཚོད་ཅིག་རེད་དེ། ང་ཚོ་བོད་པ་དེ་ཚོ་འཇོན་གྱི་ཡོད་མ་རེད་ད། ང་ཚོ་འཇོན་གྱི་ཡོད་མ་རེད། དངོས་ཡོད་གནས་ཚུལ་རེད་ད་དེ། ཟམ་གདོང་རིན་པོ་ཆེ་ཁོང་གིས་བཀའ་སློབ་ནང་ལ་གསལ་པོ་ཞེ་པོ་ཅིག་གསུངས་ཡོད་རེད་ད། རྒྱལ་བ་རིན་པོ་ཆེ་ཁོང་གི་ཐུགས་བསམ་བཞེས་སྟངས་ཅིག་ཡོད་རེད། ཁོང་གིས་ཅིག་ཕྱག་ལས་གནང་སྟངས་ཅིག་ཡོད་རེད། ང་ཚོས་རྗེས་ཁོ་རང་ཟིན་གྱི་མི་འདུག་རྗེས་ཟིན་གྱི་མི་འདུག་ཟེར་ནས་གསུངས་འདུག་བ། ཁོང་གི་བཀའ་སློབ་ནང་ལ་ཡོད་རེད། དངོས་ཡོད་གནས་ཚུལ་རེད་བ། ད་ནི་ད་ལྟའི་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་ད་ཡ་ཡོད་རེད། ད་དཀོན་མཆོག་གསུམ། ད་མི་མང་འདི་ཚོ་བརྩིས་པར་བྱས་ན་ད་ལྟའི་རྗེས་ལུས་ཞེ་པོ་ཅིག་ཐེབས་བསྡད་ཡོད་རེད། ད་ང་ཚོ་རྩ་བྲལ་སྡོད་ཐུབ་ཀྱི་ཡོད་མ་རེད། ད་ཟམ་གདོང་རིན་པོ་ཆེ་ཁོང་འདི་འདྲ་གསུངས་ཡོང་དུས་ཁོང་མཁས་པ་མཁས་པ་རེད་བ། ཁོང་ད་ཁོང་མཁས་པ་རེད་དེ། ནས་བ་ལ་ལས་ཀ་བྱེད་མཁན་དེ་ཚོ་འདི་ནང་བཞིན་གྱི་སྤྱང་པོ་ཅིག་དགོས་རེད་བ། དངོས་གནས་ཁོ་རང་འཁྲབ་ཆོག་ཆོག་འགྲོ་ཆོག་ཆོག་བྱས་ཆོག་ཆོག་ཅིག་དགོས་རེད་བ། ད་འདི་འདྲ་ཡོད་མ་རེད་ད། ད་རྩ་བྲལ་སྡོད་ཐུབ་ཀྱི་ཡོད་མ་རེད། རྩ་བྲལ་སྡོད་ཡ་ལ་དཀའ་ངལ་ཞེ་པོ་ཅིག་འདུག་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ། ཨ་ནི་ཡང་ལས་ཀ་ཆུང་ཆུང་ཅིག་བྱེད་ཡ་ལ་དངོས་གནས་ད་ཝི་སི་ཀོན་སིན་ལ་ཡི་འདི་ལ་ད་ཁོང་ཚོ་ལས་ཀ་བྱེད་མཁན་ཁོ་རང་རག་གི་མི་འདུག་བ། ལས་ཀ་བྱེད་མཁན་ཁོ་རང་རག་གི་མི་འདུག་བ། ཅིག་ག་ཚོད་སྤྱི་ཚོགས་ལས་ཀ་བྱེད་མཁན་ཁོ་རང་རག་གི་མི་འདུག་བ། ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ཡ་ཐབས་སྐྱོ་པོ་རེད་ད། དེ་ཡིན་དུས་ངེད་ཀྱིས་ག་རེ་བཤད་དགོས་ཟེར་ན་རོ། ལྷག་བསམ་མཁར་སྒོ་དུ་ངོས་ནས་ག་རེ་བཤད་དགོས་ཟེར་ན་རོ། ངེད་ཀྱི་དམིགས་ཡུལ་འདི་རོ། ལྷག་བསམ་མཁར་སྒོ་དུ་བཙུགས་དགོས་རྒྱུ་མཚན་ཅིག་རོ། རྒྱུ་མཚན་ཁ་ཤས་ཤིག་ཡོད་རོ། མེན་པོའིན་ཅིག་ག་རེ་ཡོད་ཟེར་ན་རོ། ངས་ཀྱི་ག་རེ་བསམ་བཏང་རེད་ཟེར་ན། བོད་ཀྱི་ང་ལོ་རྒྱུས་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་ང་ཚོ་བཙན་བྱོལ་ནང་སྐྱེ་རྒྱུ་རེད་བ། ལོ་རྒྱུས་སྦྱང་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་བ། ངས་ཀྱི་སྐུ་ཕྲེང་13པ་དང་14པ་ར་ཅིག་ཡོད་རེད་བ། རྭ་སྒྲེང་རིན་པོ་ཆེ་ང་ཚོ་འདི་ག་ས་སློབ་གྲྭ་ནང་ལ་ཡོད་དུས་རྭ་སྒྲེང་རིན་པོ་ཆེ་དངོས་གནས་ཁོང་གིས་ད་ཞེ་ས་མ་ཞུ་ན་ཁ་ནང་ལ་ཁ་བཏགས་རྒྱང་ཅིག་བསད་རེད་ཟེར་ལབ་ཅིག་ཡོད་རེད་བ། ད་རྭ་སྒྲེང་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཅིག་རེད་དོ། རྭ་སྒྲེང་རིན་པོ་ཆེ་ཡིན་ན་ཡོད་ན་མི་རྒན་པ་དེ་ཚོ་གིས་ཞེ་པོ་ཅིག་གསུངས་འདུག་རྭ་སྒྲེང་རིན་པོ་ཆེ་ཡོད་པ་བཞིན་ད་ལྟ་བོད་ཤོར་ཡོད་མ་རེད་ཟེར་ལབ་ཅིག་ཁོང་གིས་ཡང་སེ་མི་རྒན་པ་མང་པོ་ཅིག་གསུངས་འདུག་རྭ་སྒྲེང་རིན་པོ་ཆེ་བཀྲོངས་དགོས་ཡ་རྒྱུ་མཚན་ག་རེ། སྐུ་ཕྲེང་13པ་མ་སྐུ་ཞིང་ལ་ཕེབས་ཚར་ནས། ཨ་ནི་སྐུ་ཕྲེང་14པ་དེ་ཡང་སྲིད་ཕེབས་རྒྱུ་རེད་བ། འདིའི་བར་ལ་རྙོག་དྲ་ག་ཚོད་ཆགས་འདུག་ད། རྙོག་དྲ་ཞེ་པོ་ཅིག་ཆགས་འདུག་བ། Power struggle། ཨ་ནི་རྭ་སྒྲེང་རིན་པོ་ཆེ་བཀྲོངས་འདྲ་མ་འདྲ་བྱས་འདུག་བ། ང་དེ་འདི་ང་ལ་དཔེ་མ་སྲིད་ཀླད་པའི་ནང་ལ་ཨི་ཕེག་ཞེ་པོ་ཅིག་སྤྲད་སོང་ད་དེ། ད་དེ་འོ་དེ་གི་གལ་སྲིད་སྐུ་ཕྲེང་13པ་སྐུ་ཞིང་ལ་ཕེབས། སྐུ་ཕྲེང་14པ་དེ་ཡང་སྲིད་ཕེབས་རྒྱུ་རེད། དེའི་བར་ལ་རྙོག་དྲ་ག་ཚོད་བྱུང་ད། རྙོག་དྲ་བྱུང་འདུག་བ། ད་འདི་ང་རང་ཚོ་གི་རེ་པི་ལི་ཀེ་ཊི་བྱས་བྱས་འདི་གི་གནས་ཚུལ་འདི་རེད་བ། མི་ད་ག་རང་རེད་བ་ད། བོད་པ་ད་ག་རང་རེད། ད་མི་རྙིང་པ་འདི་ཚོ་ཤི་ཚར་རེད། མ་གཞི་ད་ལྟ་གི་ང་རང་ཚོའི་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་བཏང་སྟངས་འདི་ཚོ་ལྟ་བར་བྱས་ན། དངོས་གནས་འདི་གི་འདི་ག་ས་གཡའ་འདི་འདུག་བ། ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ། འདུག་བ། ད་ང་ལ་སེམས་ཁྲལ་ག་རེ་ཡོད་ཟེར་ན། ངས་ཀྱིས་ག་རེ་གྲ་སྒྲིག་བྱེད་དགོས་ཡོད་ཟེར་ན། ང་མི་དཀྱུས་མ་ཅིག་རེད་དེ་ནས་བསམ་བློ་རྒྱ་ཆེན་པོ་བཏང་དགོས་རེད། ད་ངས་རྒྱལ་བ་རིན་པོ་ཆེ་དགུང་ལོ་110 15བཞུགས་ཀྱི་རེད་གསུངས་འདུག་བ། མཚམས་མཚམས་100 མ་ཞིག་བཞུགས་མེད་གསུངས་འདུག་བ། མཚམས་མཚམས་110བཞུགས་ཀྱི་རེད་གསུངས་འདུག་བ། ལོ་20 25བར། 20 25བར་ལ་རེད་བ། ང་ཚོ་གི་རེད་བ། སྤྱི་ཚོགས་ནང་ལོགས་ལ་རེད་བ། བོད་པའི་སྤྱི་ཚོགས་དེ་མི་མང་ལ་ཨེ་ཇུ་ཀེ་ཊི་ཡག་པོ་བྱས་ཐུབ་པར་བྱས་ན། མི་མང་ལ། མི་མང་འདི་ལ་རེད་བ། དྲང་པོ་དྲང་བཞག་བཤད་བྱས། ལོ་20 25བར་ལ་ཨེ་ཇུ་ཀེ་ཊི་ཅིག་བྱས་ཐུབ་པར་བྱས་ན་རེད་བ། རྒྱལ་བ་རིན་པོ་ཆེ་ཁོང་ད། འདི་ག་ས་སྐུ་ཕྲེང་14པ་ཞིང་ལ་ཕེབས་ཀྱི་རེད་བ། ཡ། འདི་ཡང་སྲིད་ཕེབས་མ་ཕེབས་ལ་འདི་ང་རང་ཚོ་མི་མང་ལ་རག་ལས་གསུངས་འདུག་ཁོང་གིས་ཡང་སེ་ཡང་སེ་གསུང་གི་ཡོད་རེད་ད། སྐུ་ཕྲེང་15པ་ཕེབས་མ་ཕེབས་ཅིག་རེད་བ། ང་ཚོ་བོད་པའི་མི་མང་ལ་རག་ལས་གསུངས་འདུག་བ། དེ་ཡིན་དུས་ང་ཚོ་སྐུ་ཕྲེང་14པ་སྐུ་ཞིང་ལ་ཕེབས་ཚར་སོང་ན་རེད་བ། དེ་དུས་སྐབས་ལ་མི་མང་ཅིག་ཡོད་རེད་བ། མི་མང་ཅིག་ཧྲ་ཏག་ཏག་དངོས་གནས་ཁོ་རང་དྲང་བདེན་ལམ་ལ་འགྲོ་ཐུབ་མཁན་མི་མང་ཅིག་ཡོད་རེད་བ། དངོས་གནས་ཁོ་རང་སློབ་སྦྱོང་ཚད་དང་ལྡན་པ། བོད་མི་རིགས་ལ་ཤ་ཚ་ཡོད་མཁན། རྒྱལ་བ་རིན་པོ་ཆེ་ཁོང་གི་འདི་བཀའ་ཅིག་ཡོད་རེད་བ། ཁོང་གི་མི་ཤིན། ཁོང་གི་བི་ཞན་འདི་རེད་བ། ཡག་པོ་འགོ་ཚུགས་མཁན་དེ་འདྲས་ཅིག་བཟོས་ཐུབ་རོགས་བྱེད་ན་ལབ་འདི་ངའི་བསམ་བློ་དེ་རེད་ད། ངའི་གི་དམིགས་ཡུལ་དེ་རེད་ད། ལྷག་བསམ་ཁ་རི་ཁོ་ཐུག་གི་དམིགས་ཡུལ་ཅིག་ཡོད་རེད་བ། འདི་ཕྱི་ནས་མི་ཐེབས་ཆག་དེ་ཚོ་ལ་ངས་འགྲིག་གི་མི་འདུག་ཟེར་ལ་ངས་བཀར་བསྡད་ཀྱི་འདུག་ཀུན་སྤྱོད་ཌི་པི་ལོ་མེ་ཊིག་གེམ་རྩེ་གི་མི་འདུག་ངས་མི་མང་ཁོ་རང་། མི་མང་ཁོ་རང་ཅིག་ཡར་རྒྱས་བཏང་ཡས་ཀྱི་ཐབས་ཤེས་བཏང་དགོས་རེད་ད། ད་སྔོན་མ་བརྩིས་པར་བྱས་ན་དེང་སང་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད་ད། ངས་ཀྱི་ཀུན་སྤྱོད་སྐྱོན་བཙུགས་བཙུགས་ངས་ཀྱི་ཡར་རྒྱས་ཞེ་པོ་ཅིག་འགྲོ་བ་རེད་ད། ད་དེང་སང་ལྷག་བསམ་ལ་རྩོད་པ་རྒྱག་སུ་ནས་རེད་བ། རྒྱུ་མཚན་ཐོག་ནས་རྩོད་པ་མ་རྒྱག་ན་རེད་བ། སྔོན་མ་ཡིན་ན་རྒྱུ་མཚན་མེད་པ་ཐོག་ནས་འདྲ་མི་འདྲ་ལབ་ཀྱི་རེད། དེང་སང་རྒྱུ་མཚན་མེད་ན་ཨོ་ལྷག་བསམ་མཉམ་དུ་ཌི་བེ་ཊི་བྱས་དེ་ལས་སླ་པོ་མི་འདུག་ཨ་ལབ་ཅེས་ཁོང་ཚོ་ལ་ཀླད་པའི་ནང་དེ་འདྲ་བཟོས་བཞག་ཡོད་རེད་ད། ངས་སྤྱི་ཚོགས་ཡར་རྒྱས་འགྲོ་དགོས་རེད་ད། སྤྱི་ཚོགས་ཡར་རྒྱས་བརྒྱ་ཆ་100་ཐམ་པ་འགྲོ་གི་འདུག་ང་མི་གཅིག་གིས་འདི་འདྲ་ཅིག་བྱས་སོང་ན་རེད་བ། གཞན་པ་འདྲ་བོ་ད་ལྟའི་སླེབས་པར་བྱས་ན་རེད་བ། ཡར་རྒྱས་ཞེ་པོ་ཅིག་བཏང་ཐུབ་ས་རེད། ག་ཅི་ནས་ཟེར་ན་ང་ཚོ་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད་བ། ཨ་ནི་ང་ཚོ་མི་འབོར་ཚང་མ་སྡུག་ཅག་ཡོད་མ་རེད་བ། ང་ཚོ་མི་འབོར་ནང་ནས་མི་འབོར་ཚང་མ་སྡུག་ཅག་ཡོད་མ་རེད་བ། རྒྱལ་བ་རིན་པོ་ཆེ་ཁོང་གི་ལམ་ལ་འགྲོ་མཁན་ཕྱེད་ཀ་ལས་ལྷག་ཡོད་རེད་ད། བརྒྱ་ཆ་80་ཞིག་ཡོད་རེད་ད། དེ་བར་ལ་འདི་ག་ཡོད་དེ་བརྒྱ་ཆ་80་ནང་ནས་རེད་བ། བརྒྱ་ཆ་40 50་དངོས་གནས་དད་པ་ཡོད་ནས་བསམ་བློ་དཔེ་ད་རྒྱ་ཆེན་པོ་བཏང་ནས་དངོས་གནས་ཁོ་རང་དངོས་གནས་རྒྱུ་མཚན་དྲངས་བྱས་དད་པ་ཡོད་ནས་རྒྱལ་བ་རིན་པོ་ཆེ་ཁོང་གི་ལམ་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲ་རེད། རིགས་གཅིག་ག་རེ་ཡོད་ཟེར་ན་རེད་བ། ཚང་མས་བྱེད་ཀྱི་འདུག་ཨ་ནི་ང་བྱེད་ཀྱི་ཡིན་ལབ་བྱས་དེ་འདྲས་འགྲོ་བསྡད་མཁན་དེ་དེ་ཚོ་དེ་ཞེད་སྣང་ཚ་པོ་ཞེ་པོ་རེད། དེ་ཚོ་ལ་རེད་བ། སྤྱན་ཕྱེ་ཡ་ལས་སླ་པོ་ཞེ་པོ་རེད། གཞུག་མ་ཆབ་སྲིད་པ་ཅིག་ཁ་བདེ་པོ་ཅིག་སླེབས་པ་ཞིག་ན་ཁོ་ཚོ་འགྱུར་བ་བཏང་ཡ་ལ་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་ཨེ་ཇུ་ཀེ་ཊི་བྱས་ཏེ་དཔེ་གལ་ཆེན་པོ་རེད། ཁོང་ཚོ་ལ་རེད་བ། དྲང་པོ་དྲང་བཞག་བཤད་བྱས་རེད་བ། རྒྱུ་མཚན་འདི་རེད་ད། འདི་རེད་ད། འདི་རེད་ད་ལབ་བྱས་རེད་བ། ལབ་བསྡད་པ་ཞིག་ན་ཨོ་ང་གཞི་ནས་མགོ་ཚོས་སོང་ལབ་བྱས་རེད་བ། དེ་འདྲས་ཅིག་ཆགས་པ་ཞིག་ན་གཞུག་མ་མི་ཁ་བདེ་པོ་ཅིག་སླེབས་པ་ཞིག་ན་རེད་བ། ཆབ་སྲིད་ནང་ལ་ཁ་བདེ་པོ་ཅིག་སླེབས་པ་ཞིག་ན་རེད་བ། ཁ་རྒྱག་པོ་བྱས། ཨ་ནི་རྒྱབ་ལ་ལས་ཀ་དེ་མ་ཕན་བྱེད་མཁན་དེ་ཚོ་སླེབས་པ་ཞིག་ན་རེད་བ། མགོ་ཐོག་གཡོག་ཐུབ་མ་རེད་ད། མགོ་ཐོག་གཡོག་ཐུབ་མ་རེད། ཡིན་དུས་ལྷག་བསམ་གྱི་འཆར་གཞི་ག་རེ་ཟེར་ན་རེད་བ། ཕུགས་རིང་པོ་ཞེ་པོ་ཅིག་བཏང་དགོས་པ་རེད་ད། འདི་ཡིན་དུས་ངས་ད་ལྟ་ནས་ད་ལོ་ཁ་ཤས་འགྲོ་ཚར་རེད། ཁ་ཐུག་ཁ་ཐུག་བཤད་ནས་ཁ་ཐུག་ཁ་ཐུག་བཤད་བྱས་རེད་བ། གསལ་བཤད་བྱས་ནས། འཛིང་ཡ་དེ་ནི་མ་རེད། ང་ཚོ་འཛིང་དགོས་མ་རེད། ག་ཅི་ཟེར་ན་ང་ཚོ་བོད་པ་གཅིག་པ་རེད་བ། བོད་པ་གཅིག་པ་རེད་བ། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ཚང་མ་གཅིག་པ་རེད། ད་བོད་པ་ལབ་དེ་མདོ་སྟོད་མདོ་སྨད་དབུས་གཙང་གི་ཆགས་ཀྱི་ཡོད་རེད། མ་གཞི་བོད་པ་མདོ་སྨད་གཅིག་པོ་ཡོད་ན་བོད་པ་ཆགས་ཀྱི་ཡོད་མ་རེད། དབུས་གཙང་གཅིག་པོ་ཡོད་ན་བོད་པ་ཆགས་ཀྱི་ཡོད་མ་རེད། ཁམས་པ་གཅིག་པོ་ཡོད་ན་བོད་པ་ཆགས་ཀྱི་ཡོད་མ་རེད། བོད་པ་ལབ་སོང་ན་མདོ་སྟོད་མདོ་སྨད་དབུས་གཙང་འདི་ཚོ་གསུམ་འདི་འདི་འདྲའི་རུབ་རུབ་ཆགས་སོང་ན་རེད་བ། ཨ་ནི་ཀམ་པི་ལིཊ་ཆགས་ཀྱི་ཡོད་རེད། ད་བོད་པ་ཕ་ན་རོ་བོད་ད་བོད་པ་ལབ་ཀྱི་ཡོད་རེད་བ། གངས་ཅན་པ་ལབ་ཀྱི་ཡོད་རེད་བ། འདི་ཚོ་གསུམ་འདི་རུབ་རུབ་ཆགས་སོང་ན་རེད་བ། གངས་ཅན་པ་ཆགས་ཀྱི་ཡོད་རེད། འདི་མིན་ན་གཅིག་དོན་ཁ་ཆེ་སོང་ན་གངས་ཅན་པ་ཆགས་ཀྱི་ཡོད་མ་རེད། འདི་ཡིན་དུས་ང་ཚོའི་གི་བསམ་བློ། ངའི་གི་བསམ་བློའི་ནང་ལ་རེད་བ། ཕུགས་རིང་པོ་བསམ་བཏང་དགོས་རེད། ད་ངས་ཨེ་ཇུ་ཀེཊ་བྱེད་དགོས་རེད་ད། ད་ཆུ་ཚོད་མང་པོ་བསྡད་བྱས་རེད་བ། དེ་འདྲ་རེད་ད་ཟེར་བས། དེ་འདྲ་མ་རེད་ད། ཁོང་ཚོ་བསམ་བློ་ལྐུགས་པ་མ་བཏང་ད། ལྐུགས་བྱས་ད། ལྐུགས་བྱས་ད། ད་བསམ་བློ་དེ་ད་ཁོང་ཚོ་གསུམ་སོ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 ་སེམས་པ་ལེན་བྱས་རེད་བ། དངོས་གནས་དྲང་པོ་དེ་ལ་རྒྱབ་སྐྱོར་བྱེད་ད། མེད་པ་དེ་ལ། དེ་ཡོད་པ་དེ་ལ་མ་རེད་མ་ལབ་ད། ཀླད་པ་མཁྲེགས་པོ་མ་བྱེད་ད། དེ་བྱས་ན་ཡག་པོ་མི་འདུག་ཟེར་ལབ་བྱས། ངས་ཀྱིས་ཁྱེད་རང་ཚོ་ལ་ད་པུ་ཤི་བྱེད་དགོས་རེད་ད། པུ་ཤི། པུ་ཤི་བྱེད་དགོས་རེད་ད། དེ་ཡིན་དུས་ངའི་གི་འཆར་གཞི་དེ་རྒྱུན་རིང་པོ་ད་ཐག་རིང་པོ་ཞེ་པོ་ཅིག་རེད་ད། རེད་བ། སྐུ་ཕྲེང་15་འདི་འདྲའི་14་པ་སྐུ་ཞིང་ལ་ཕེབས་པ་ཞུ་གི་ལ་རོ། ང་རང་ཚོ་བོད་པ་དེ་ཧྲ་ཏག་ཏག་ཅིག་བསྡད་རོགས་བྱེད་ན། ད་བོད་ལ་ནི་ང་རང་ཚོ་ཞེ་དྲག་ཅིག་བྱེད་ཐུབ་མ་རེད་བ། ཡིན་ནའི་བོད་ནང་ལ་བཞུགས་མཁན་དེ་ཚོ་གིས་བཙན་བྱོལ་ནང་ལ་ག་རེ་བྱེད་ཀྱི་འདུག་ཟེར་ལ་ལྟ་དགོས་རོ། ཁོང་ཚོ་གིས། ཁོང་ཚོས་བཙན་བྱོལ་ནང་ལ་ལྟ་བྱས་རོ། ག་རེ་བྱེད་ཀྱི་འདུག་ཁོང་ཚོ་གི་རེ་སི་པོན་སི་ག་རེ་འདུག་ཁོང་ཚོ་གིས་ག་རེ་བསམ་བློ་བཏང་གི་འདུག་ལབ་བྱས་བོད་ནང་ལ་འདི་འདྲའི་ལྟ་མཁན་ཅིག་ཡོད་རེད་ད། དེ་ཡིན་དུས་བཙན་བྱོལ་ནང་ལ་ང་རང་ཚོ་གི་རོ། སྤུས་ཚད་ཅིག་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། བཙན་བྱོལ་ནང་ལ་ཅིག་ཡོད་རོ། ང་རང་ཚོ་གི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དང་། ཨ་ནི་ང་རང་ཚོ་གི་ཆབ་སྲིད་ཀྱི་གནས་སྟངས་ག་ལ་གང་འཚམ་འགོ་ཚུགས་ངེས། དངོས་གནས། འདི་ག་ས་སྲིད་སྐྱོང་གིས་བཀའ་སློབ་ཅིག་གནང་བ་ཞུ་གི་ལ་ལམ་སང་འགོ་ཚུགས་ངེས། དེ་འདྲའི་ཅིག་སྤྱི་ཚོགས་ཅིག་ཆགས་པ་ཞིག་ན། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ལམ། དངོས་གནས་ཁོང་གི་བི་ཞན། ཁོང་གི་མི་ཤན་འདི་ལ་ང་རང་ཚོ་འགོ་ཚུགས་བྱས་དེ་འདྲའི་ལ་ལག་ལེན་བསྟར་ཐུབ་ངེས་ཅིག་ཆགས་པ་ཞིག་ན་རོ། ང་ཚོ་ཚང་མ་ལ་ཁེ་བཟང་ཡོད་ད། ང་ཚོ་ཚང་མ་ལ་སྐྱིད་པོ་ན། སྤྱི་ཚོགས་འདི་དངོས་གནས་ཁོ་རང་སྐྱིད་པོ། དངོས་གནས་ཁོ་རང་ཅིག་གི་པིས་ཕུལ། ཡག་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་རིང་འདི་ངེད་ཀྱིས་འགྲེལ་བཤད་རྒྱག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན་རོ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བར་སྐབས་ཅིག་ཁོང་ཚོས་གླུད་ཁ་ཤས་ཀྱིས་སྐྱོན་ཞེ་པོ་བཙུགས་སོང་བ་ད། ཁྱེད་རང་ཚོ་གི་ལྟོས་ད། ཀེ་ལ་གི་པགས་པ་བཤུས་པ་ནང་བཞིན་བཤུས་སོང་བ་ད། ཁྱེད་རང་ཚོ་ངོ་ཚ་པོ་ཆགས་སོང་། ཁྱེད་རང་ཚོ་ཡུ་ཊུབ་ནང་ལ་ནི་ཡོད་རེད། རང་བཙན། རང་བཙན་མ་རེད་ལབ་སོང་ལབ་ཅིག་ཁྱེད་རང་ཚོ་ཞེ་པོ་ཅིག་བཤད་ཡག་ཅིག་འདུག་ཁྱེད་རང་ཚོ་གི་སྐད་ཆ་དེ་ཡུ་ཊུབ་ནང་ལ་ཡོད་རེད་ད། ཁྱེད་རང་རྫུན་རྐུབ་ག་ཚོད་ཐོན་སོང་ད། རྫུན་རྐུབ་ཡ་ཡོད་ཐོན་སོང་བ་ད། རྫུན་རྐུབ་ཡ་ཡོད་ཐོན་སོང་བ་ད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་འགྲེལ་བཤད་དེ་འདྲའི་རབ་དང་རིམ་པ་དེ་འདྲའི་ཅིག་གསུངས་ཡོང་དུས་ཁྱེད་རང་ཚོ་སླ་པོ་ཆགས་སོང་བ། དེ་ཡིན་དུས་ང་རང་ཚོ་ཅིག་ག་ས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཅིག་ཡོད་རེད་བ། ད་མི་མང་ཚོ་རེད་བ། དངོས་གནས་ཁོ་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སོ་སོ་འཚོ་བ་སྐྱེལ་ཡ་དེ་གལ་ཆེན་པོ་རེད། It's really important to take care of yourself. མི་འདི་སོ་སོ་ལས་ཀ་བྱེད་ཡ་ད་སོ་སོ་དེ་ཚོ་དཔེ་གལ་ཆེན་པོ་རེད་བ། སོ་སོ་སྤུ་གུ་ལྟ་དགོས་རེད། ང་རང་ཚོ་གཞུང་ནས་གླ་ཕོགས་ནི་ཡོད་མ་རེད། ག་གི་ཡོད་མ་རེད་བ། ཡིན་ནའི་སོ་སོའི་མི་རིགས་འདི་མ་ལ་མི་རིགས་ལ་བརྩེ་བ། མི་རིགས་ལ་བརྩེ་བ་ལབ་དུས་རེད་བ། ཁྱེད་རང་ཚོ་ལས་ཀ་བྱས་ནས་ཅིག་ཡོད་ར། འདི་ག་ས། ལ་བིང་ཟ་བྱས་རེད་བ། མི་རིགས་སྐད་ཆ་བཤད་ཡ་མ་རེད་ད། མི་རིགས་སྐད་ཆ་འདི་རུ་དྲང་བདེན་ཐོག་ལ་འགྲོ་དགོས་རེད་ད། དྲང་བདེན། དྲང་པོ་ཡོད་ན་རེད་བ། དྲང་པོ་འདུག་ཟེར་ལབ་ཅིག་ཁྱེད་རང་ཚོ་འདི་ལ་རྒྱབ་སྐྱོར་བྱེད་ཡ་འདི་དཔེ་གལ་ཆེན་པོ་རེད། འདི་མ་བྱས་པར་བྱས་ན་རེད་བ། མི་རིགས་རྩ་མེད་འགྲོ་གི་རེད་ད། མི་རིགས་རྩ་མེད་འགྲོ་སོང་ན་ལྷག་བསམ་གྱོང་མི་འདུག་ད་བ་ཡི། སྲིད་སྐྱོང་སྤེན་པ་ཚེ་རིང་ལ་གྱོང་ག་གི་ཡོད་མ་རེད་ད། སེམས་ཤུགས་ཡོད་མཁན་བོད་པ་འདི་ཚོ་ལ་གྱོང་ག་གི་ཡོད་མ་རེད་ད། ང་ཚོ་ཚང་མ་དཀའ་ངལ་འཕྲད་ཀྱི་རེད་ད། དེ་ཡིན་དུས་ང་ཚོ་འགོ་ཚུགས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ང་རང་ཚོ་དངོས་གནས་དྲང་གནས་བསམ་བློ་རྒྱ་ཆེན་པོ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཁྱེད་རང་ཚོ་ཁང་པ་ཉོ་བའི་སྐབས་ལ་ནི་བསམ་བློ་ག་འདྲས་རྒྱ་ཆེན་པོ་བཏང་གི་ཡོད། ཁང་པ་དེ་འདི་ཕར་བཞག་འདི་ཕར་མི་འདུག་ཨོ་མོར་གེཇ་འདི་སྤྲད་འོ་འདུག་དེ་མཚན་གང་ཀུན་ཏུ་རྩིས་རྒྱག་བསྡད་ཀྱི་ཡོད། འདི་ནང་བཞིན་བསམ་བློ་བཏང་དགོས་མ་རེད། སུ་གིས་དྲང་པོ་བྱེད་ཀྱི་འདུག་སུ་གིས་མ་བིན་བྱེད་ཀྱི་འདུག་འདི་ལྟ་འགོ་ཚུགས་དགོས་རེད་བ་ཁྱེད་རང་ཚོ། འདི་འགོ་མ་ཚུགས་ན་དངོས་གནས་ཁོ་རང་ལས་རྒྱུ་འབྲས་ལ་འདི་ཚ་པོ་ཆགས་དགོས་རེད་ད། འདི་ཡིན་དུས་ཁ་སང་ང་ལ་འདི་ཁ་སང་དྲི་བ་མང་ཆེ་གི་དྲི་བ་འདི་རེད་འདུག་བ། རྡོག་རྩ་གཅིག་སྒྲིལ་གང་འདྲ་བཟོ་དགོས་རེད། ལས་རྒྱུ་འབྲས་དང་རྒྱུ་དག་མེད་ན་ཚར་ད། ལས་རྒྱུ་འབྲས་དང་རྒྱུ་དག་མེད་ན་རེད་བ། ང་ཚོ་ ང་རང་དང་བླངས་བྱེད་རྒྱུ་རེད་ད། ད་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་མཁན་འདི་ཚོ་རེད་བ། དང་བླངས་བྱེད་རྒྱུ་རེད། སུ་གཅིག་ལབ་ཡོད་མ་རེད། སོ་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 དང་བླངས་བྱས་བྱས་ལས་ཀ་བྱེད་བསྡད་དགོས་རེད་ད། སུ་གཅིག་གིས་པྲེ་ཤར་སྤྲད་དགོས་མ་རེད་ད། ད་འདི་འདྲས་བྱས་རེད་མ་གཞི་མི་འདས། ད་མི་རེ་རེ་གིས་བཀོད་པ་བཤད་བྱས། ད་ཁྱེད་རང་ཚོ་ཡོང་གི་མི་འདུག་སྤྱི་ཚོགས་ནང་ལ་ཡོང་གི་མི་འདུག་ཁྱེད་རང་ཚོ་ག་ཅི་ནས་ཡོང་གི་མེད། ཁྱེད་རང་ཚོ་དཔེ་སྡུག་ཅག་རེད། འདི་འདྲས་ལབ་བསྡད་པར་བྱས་ན་རེད་བ། མི་འདི་ཚོ་དྲངས་ཏེ་འགྱུར་བ་ནི་འགྲོ་གི་ཡོད་མ་རེད། འདི་ལབ་བསྡད་སོང་ན་སྤྱི་ཚོགས་ལ་ཕན་ཐོགས་ཡ་མི་འདུག་ག་ཅི་ཟེར་ན་འདི་ཚོ་དང་པོ་ཁོ་རང་ཁྱེད་རང་ཚོ་རང་བསམ་བློ་མ་བཏང་བར་བྱས་ན་རེད་བ། ལབ་བསྡད་པར་བྱས་ན་ཆོ་མི་འདུག་ཨ། སོ་སོ་རྒྱུ་དག་ཡོད་མེད་ཀྱི་སྐད་ཆ་འདི་རེད་ད། རྒྱུ་དག་ག་ཚོད་ཡོད་པས་ལས་རྒྱུ་འབྲས་བརྩི་མཁན་རེད་པས་མ་རེད་ཟེར་ལབ་ཀྱི་ཡོད་རེད་བ། འུ་ཧུ་འདི་རྒྱུ་དག་ལ་ཐུག་བསྡད་ཡོད་རེད་ད། དེ་ག་ས། ལས་རྒྱུ་འབྲས་ལ་ཐུག་བསྡད་ཡོད་རེད་ད། དེ་འདི་རྡོག་རྩ་གཅིག་སྒྲིལ་དགོས་ཡོད་ན་རེད་བ། ད་ལས་རྒྱུ་འབྲས་བརྩི་གི་རེད་བ། ལས་རྒྱུ་འབྲས། ཨོ་ངེད་ཀྱིས་མ་བིན་ཤེས་ཀྱི་མེད་ཨ། ང་མ་བིན་བྱས་སོང་ན་ང་ལས་རྒྱུ་འབྲས་བརྩི་དགོས་རེད་ཟེར་ལབ་ཀྱི། དང་པོ་ཁོ་རང་མ་བིན་བྱེད་ཀྱི་མ་རེད་བ། ཨ་ནི་ཧམ་པ་བྱེད་ཀྱི་མ་རེད་བ། མ་བིན་འཁྲབ་ཀྱི་མ་རེད་བ། ཨ་ནི་མི་ཕར་ཕྱོགས་ལ་སྐྱོན་འདྲ་མི་འདྲ་བཙུགས་ཀྱི་མ་རེད་བ། ཨོ་དཀོན་མཆོག་གསུམ་ཨ། ང་ལས་རྒྱུ་འབྲས་བརྩི་མཁན་ཅིག་ཡིན་ད། ང་ཡི་དཀོན་མཆོག་གསུམ་ཨ། ཉི་མ་གཅིག་ཤི་དགོས་རེད། མ་བིན་བྱེད་ཀྱི་མེད་བསམ་གྱི་རེད་བ། མི་ཕར་ཕྱོགས་ལ་སྐྱོན་ད་ག་བཙུགས་ཀྱི་མེད་ད་ཟེར་ལབ་ཀྱི། ཨ་ནི་ཁོ་རིག་པ་སྒྲིམ་གྱི་རེད་བ། རིག་པ་སྒྲིམ་སོང་ན་ཨོ་ཊོ་མེ་ཊིག་མི་དེ་གི་རྒྱུ་མཚན་ཐོག་ནས་ཅིག་རྒྱབ་སྐྱོར་བྱེད་དགོས་བྱུང་ནའི་རེད། ག་རེ་ལས་ཀ་བྱེད་དགོས་བྱུང་ནའི་རེད་བ། ལས་རྒྱུ་འབྲས་བརྩི་བྱེད་བྱེད་ཀྱི་རེད། ཨ་ནི་རྒྱུ་དག་ལ་ཡི་དེ་རྗེས་སུ་ཡི་རང་བྱེད་ཀྱི་རེད་བ། རྒྱུ་དག་ལ་ཡི་དེ་ཕར་ཕྱོགས་དེ་གི་ཡག་པོ་བྱེད་རྒྱུ་དེ་ལ། ཡག་པོ་བྱེད་རྒྱུ་དེ་ལ་རྗེས་སུ་ཡི་རང་བྱེད་དེ་དཔེ་གལ་ཆེན་པོ་རེད་བ། ང་རང་ཚོ་འདི་བཙན་བྱོལ་ནང་ལ་ཡོད་རྒྱུ་ཚང་མ་ཅིག་ག་ས་དཀོར་ཟ་རྒྱུ་རྐྱང་རྐྱང་རེད། ང་ཚོ་དཀོར་ཞེ་དྲག་ཟ་མེད་ད། དཀོར་ཟ་མཁན་ཞེ་པོ་ཅིག་འདུག་བ་ཡ། ཧོ་དེ་ཚོ་ད་རྒྱུ་དག་ཡོད་མཁན་ཅིག་ཡིན་ན། ང་ད་ལྟ་བར་དུ་མི་ཚེ་ཁོ་རང་སློབ་སྦྱོང་ད་ལྟ་ཁྲ་རིལ་རིལ་ཆགས་ཡོད་དེ་དཀོར་ཁོ་རང་ཟ་ནས་ཆགས་རྒྱུ་ཡིན། ད་ང་དྲིན་ལན་གསོ་གི་ཟེར་ལབ་ཀྱི་ཡོད་ར། རྒྱུ་དག་ཡོད་སོང་ན་དྲིན་ལན་གསོ་གི་ཟེར་ལབ་ཀྱི། ཨ་ནི་ད་སློབ་སྦྱོང་ཡག་པོ་ཤེས་དགོས་ཡོད་ན། དཔལ་འབྱོར་ཡག་པོ་བཟོ་དགོས་ཡོད་ན། ག་རེ་ཡིན་ནའི་ད་ཁོང་ནས་སྤྱི་ཚོགས་ལ་ཕན་ཐོགས་ཡག་གི་ལས་ཀ་བྱེད་ཀྱི་རེད་བ། རྒྱུ་དག་ཡོད་མཁན་ཅིག་ཡིན་ན། རྒྱུ་དག་མེད་མཁན་ཅིག་ཡིན་ན་རེད་བ། བརྗེད་འགྲོ་གི་རེད་ད། སྔོན་མ་ག་ཚོད་ཡག་པོ་བྱེད་རྒྱུ་དེ་རེད་བ། འགྲམ་ལ་སླེབས་ཀྱི་མ་རེད། ད་ང་རང་ཁེ་བཟང་ཡིན་ཟེར་ལབ་ཀྱི་ཡོད་རེད་བ། ཨ་ནི་ཁོ་འགྲོ་བསྡད་ཀྱི་རེད་ད། ཁོ་ཡ་མེད་བཏང་བཞག་གི་རེད་ད། རྒྱུ་དག་མེད་མཁན་ཅིག་གིས། རྒྱུ་དག་ཡོད་མཁན་ཅིག་ཡིན་ན། ཨ་ཙི། ང་སྔོན་མ་ག་ཡེ་དགོས་མེད། ང་དེང་སང་འདི་དངོས་གནས་ཁྲ་རིལ་རིལ་འདྲ་པོ་ཅིག་ཆགས་སོང་། ག་རེ་ཡིན་ནའི་མིན་ནའི་ད་རྒྱལ་བ་རིན་པོ་ཆེའི་བཀའ་དྲིན། དངོས་གནས་ཁོ་རང་གཞིས་ཆགས་ལ་བཀའ་དྲིན། རྒྱལ་བ་རིན་པོ་ཆེའི་བཀའ་དྲིན་རེད་བ། ད་གཞིས་ཆགས་དེ་ཚོ་བཙུགས་ཡ་དེ་བཀའ་དྲིན་རེད་བ། ད་དེ་འདྲའི་ཁྲ་རིལ་རིལ་ཆགས་སོང་། ཨ་ནི་བོད་ནས་ཡོང་མཁན་དེ་ཚོ་ཟ་ཆོག་ཆོག་འཐུང་ཆོག་ཆོག་དངོས་གནས་ཊི་སི་བི་ནང་ལ་འཛུལ་ཆོག་ཆོག་དེ་མིན་ན་དགོན་པ་ནང་ལ་འཛུལ་ཆོག་ཆོག་དངོས་གནས་དེ་བཀའ་དྲིན་ཆེན་པོ་ཡིན་བསམ་བྱས། དེ་དེང་སང་ཕྱི་རྒྱལ་ལ་སླེབས་བྱས་རེད་བ། བཀའ་དྲིན་ཆེན་པོ་ཡིན་བསམ་བྱས་དངོས་གནས་དྲིན་ལན་གསོས་པར་བྱས་ན་འདི་རེད་ད། དེ་མིན་ན་རྒྱུ་དག་མེད་མཁན་དེ་ཚོ་གཅིག་ཡོད་ར། ཧ་ལམ་མ་སོང་དེ་ལས་ཅིག་ཞེ་པོ་ཅིག་འཇོན་ཡིན་མདོག་མདོག་བྱས་ཅིག་ཡོད་རེད་བ། རྒྱུ་དག་མེད་མཁན་དེ་ཚོ་འོ་འདི་བསམ་བློ་བཏང་གི་རེད་ད། That is the difference. མི་གི་ཀེ་རེག་ཊར་ཁོ་རང་འདི་ཀྱོག་ཀྱོག་ཡོད་ན་རེད་བ། དཔེ་ལྟ་སྤྱི་ཚོགས་ནང་ལ་ཀྱོག་ཀྱོག་ལས་ཀ་ཁོ་རང་བྱེད་བསྡད་ཀྱི་འདུག་ལས་རྒྱུ་འབྲས་བརྩི་མཁན་ཅིག་བྱས་རྒྱུ་དག་ཡོད་མཁན་ཅིག་ཡིན་ན་སྤྱི་ཚོགས་འདི་ནང་ལ་དངོས་གནས་ཡར་རྒྱས་བཏང་ཡ་དང་སྤྱི་ཚོགས་འདི་ལ་དངོས་གནས་ཕན་ཐོགས་པ་ལས་ཀ་རྐྱང་རྐྱང་བྱེད་ཀྱི་འདུག་འོ་དེ་སྐད་ཆ་ཞིག་དགོས་ད། ད་རིང་འདི་རྒྱུ་དག་དང་རྡོག་རྩ་གཅིག་སྒྲིལ་ཆགས་ཡ་ལ་རེད་བ། ངས་གཏིང་ཟབ་པོ་ཐོག་ནས་ཤེས་དགོས་རེད་ད། གཏིང་ཟབ་པོ་ཐོག་ནས། འོ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ད་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བི་ཌི་ཡོ་དེ་ངས་ཁྱེད་རང་ཚོ་འདི་ག་ཚོད་ཨིན་ཇི་མ་ཤེས་མཁན་དེ་ཚོ་ལ་རེད་བ། ཁྱེད་རང་ཚོ་གཞན་པ་དེ་ཚོ་གི་གྲོགས་པོ་གཉེན་ཚན་དེ་འདྲ་ཡོད་ན་འགྲེལ་བཤད་རྒྱག་རོགས་བྱེད་ཟེར་ལབ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ག་རེ་གསུངས་དང་། གུས་ཞབས་བྱེད། དངོས་གནས་སློབ་སྦྱོང་ཡག་པོ་འདུག་ཡ། སློབ་སྦྱོང་ཧ་ལས་པ་རེད་ཤག་ཉམས་མྱོང་ཧ་ལས་པ་རེད་ཤག་ཁ་རུ་ཁ་ཐུག་དངོས་གནས་ཨིན་ཇི་གཙང་མ་གཙང་རྐྱང་། གོ་བདེ་པོ། དངོས་གནས་ཁོ་རང་ཅིག་ཡོད་ར། དུས་ཚོད་ཉུང་ཉུང་ཅིག་ལ་རང་བོད་དེ་རང་བཙན་གཙང་མ་ག་འདྲས་ཡིན་པ། བོད་རྒྱ་ནག་གུང་ཁྲན་མཉམ་དུ་ཐ་དད་ག་འདྲས་ག་འདྲས་ཡིན་པ་འགྲེལ་བཤད་ཡག་པོ་ཞེ་པོ་ཅིག་སྐྱོན་གྱི་འདུག་དེ་ཚོ་ལྟ། ཚང་མ་ལྟ་དགོས་རེད་བསམ་གྱི་འདུག་ང་ཡི་དང་པོ་གཉིས་སུ་ལྟ་ཚར་ཡིན། ང་ཡི་ད་ལྟ་ནོཊ་ཌའུན་བྱེད་ཀྱི་ཡོད། དངོས་གནས་ཁོ་རང་སློབ་སྦྱོང་མང་པོ་ཞེ་པོ་ཅིག་རག་གི་འདུག་ཡ། པྲོ་ཕེ་སར་ནང་བཞིན་འདི་འདྲས་ཅིག་གསུང་གི་འདུག་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་དངོས་གནས་ཁོ་རང་ད་རིང་འདི་ཨོག་སི་ཕོར་འདི་ན་སྡིངས་ཆ་འདི་ན་ལ་རེད་བ། འགྲེལ་བཤད་ང་རང་ཡིན་ནའི་ཁ་ས་ཀུན་ནས་པར་མཐོང་སོང་ར། པར་མཐོང་པ་དེ་ངས་ཁ་ཤས་ལ་མེ་སེ་ཇི་བྲིས་བྲིས། ག་རེ་དེ་བི་ཌི་ཡོ་དུ་མཐོང་ཡ་མི་འདུག་ག་དེ་ཡིན་ན་ད་བི་ཌི་ཡོ་བླུགས་འདུག་བི་ཌི་ཡོ་དེ་ངས་དེ་དཀོན་མཆོག་གསུམ་སེམས་པའི་ནང་ལ་ཅིག་ཡོད་རོ། ཅིག་ཝའོ། བསམ་སྐྱོ་ནང་བཞིན་འགྲེལ་བཤད་བརྒྱབ་སོང་ཨ་ལ་ཅིག་ཡོད་རོ། ང་ཚོ་བོད་པ་མང་ཆེ་གི་བསམ་བློའི་ནང་ལ། བསམ་བློ་ནང་ལ་ཡོད་རྒྱུ་ཅིག་ཡོད་རོ། མཚམས་མཚམས་ ཁ་ནས་བཤད་ཐུབ་མི་འདུག་ཨ། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་འགྲེལ་བཤད་ཡག་པོ་ག་འདྲ་བསྐྱོན་སོང་ད། ད་ལྟའི་ཀུན་སྤྱོད་ཕྱོགས་ཞེན་ཁོ་རང་བྱས་ནས་འགྲོ་བསྡད་ཀྱི་འདུག་ཨ། ཁ་ཤས་ཕྱོགས་ཞེན་ཁོ་རང་བྱས་བྱས། ཁྱེད་རང་ཚོ་ཕྱོགས་ཞེན་བྱས་སོང་ན་རུ་བ་ཁྱེད་རང་ཚོ་ལ་གྱོང་རག་གི་རེད་ད། རྒྱལ་བ་ཀརྨ་པ་གིས་གསུངས་འདུག་ད། དབུས་གཙང་དང་མདོ་སྨད་ལབ་ཡས་དེ་བོད་པ་ནང་བཞིན་བརྩི་གི་མ་རེད་ཟེར་ལབ་ཡས་ཅིག་དངོས་གནས་ད་དངོས་གནས་ཡིན་པའི་བཟོ་ཅིག་འདུག་ཨ་ད། ད། རྒྱལ་བ་ཀརྨ་པ་གིས་གསུང་རྒྱུ་དེ་དངོས་གནས་ཁོང་གི་ཉམས་མྱོང་ས་ནས་གསུང་གི་ཡོད་རེད་ད། དངོས་གནས་དྲང་གནས་ཅིག་ང་རང་ཚོ་རུ་བ་བོད་པ་ནང་བཞིན་དངོས་གནས་བསམ་བློ་བཏང་དགོས་འདུག་དངོས་གནས་དྲང་གནས་བོད་པ་ནང་བཞིན་ང་ཚོ་ཚང་མ་ཁམས་པ་ཨ་མདོ་དབུས་གཙང་ཚང་མ་རྡོག་རྩ་གཅིག་སྒྲིལ་རེད། ང་ཚོ་གཅིག་ཁ་བྲལ་སོང་ན་རུ་བ་བོད་པ་དེ་ཆགས་ཀྱི་ཡོད་མ་རེད། ང་ཚོ་གསུམ་ཆ་འཛོམས་སོང་ན། ང་ཚོ་བོད་ནང་ལ་three provinces ཡོད་ལབ་ཅིག་ང་ཚོ་ཀུན་ནས་ཆུང་ཆུང་ཁོ་རང་སློབ་སྦྱོང་སྤྲད་ཀྱི་ཡོད་པ་ཡ། མདོ་སྟོད་མདོ་སྨད་དབུས་གཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད་འདི། ད་མོ་ཊ་ལ་མ་སོང་ན་མི་འདི་མོ་ཊ་ནང་ལ་ཆ་རྐྱེན་མང་པོ་ཅིག་ཚང་དགོས་འདུག་འོ་འདི་ནང་བཞིན་ཅིག་ག་ས་མདོ་སྟོད་མདོ་སྨད་དབུས་གཙང་འདི་རུ་བ་གལ་ཆེན་པོ་ཞེ་པོ་ཅིག་རེད་ད། ང་ཚོ་མདོ་སྟོད་མདོ་སྨད་དབུས་གཙང་འདི་ག་དུས་ནས་ཅིག་ཡོད་ར། མདོ་སྟོད་ལོགས་ཀ་འདྲ་པོ་ཆགས་པ་ཞིག་ན་མདོ་སྟོད་དེ་བོད་པ་ནང་བཞིན་ཆགས་ཀྱི་ཡོད་མ་རེད། ཆགས་ཀྱི་ཡོད་མ་རེད་ད། བོད་པ་ག་དུས་ཆགས་ཀྱི་ཡོད་ཟེར་ན། གངས་ཅན་པ་ག་དུས་ཆགས་ཀྱི་ཡོད་ཟེར་ན། མདོ་སྟོད་མདོ་སྨད་དབུས་གཙང་འདི་ཁྲ་རེ་ཆགས་སོང་ན་རུ་བ། འདི་བོད་པ་ལབ་ཅིག་གངས་ཅན་པ་ལབ་འདི་འདི་ཆགས་ཀྱི་ཡོད་རེད་ད། འོ་དེ་ད། ད་རིང་ངས་འདི་ལབ་སྙིང་བྲོ་སོང་བ། ད་ཁྱེད་རང་ཚོ་འགྲེལ་བཤད་འདི་ག་ས་དྲི་བ་ཡོད་ན་དྲི་བ་དྲིས་ཤོག་དྲི་བ་ཡོད་པས། ཁ་ཤས་ཐེབས་ཆག་ཞེ་པོ་འདུག་བ། དཀོན་མཆོག་ཁོ་རང་ཨ་དེ་མིང་འདོགས་འདྲ་པོ་བཏགས་བྱས་འདྲ་མི་འདྲ་བྱས་ཆོ་མེད་ཀྱི་སྐད་ཆ་བཤད་བསྡད་ཀྱི་འདུག་བ། ཁྱེད་རང་ཚོ་ད་དངོས་གནས་ཁོ་རང་མི་ཐེབས་ཆག་རེད་ད། སྐྱག་པའི་འབུ་རེད་ད། ཁྱེད་རང་ཚོ་ལ་སྙིང་རྗེ་སྒོམ་ཡ་མ་གཞི་གཞན་པ་མི་འདུག་དྲི་བ་ག་རེ་ཡོད་པས་དྲི་བ། བོད་སྐད་དྲི་བ་དྲིས་ད། ཐ་སྙད་ཀློག་ག་རེ་ག་རེ་ལབ་ད། དྲི་བ་མེད། དྲི་བ་མེད་ན་ནི་བཞག་བཞག་ཡོད་ལོ། ད་རེས་འདི་ཙམ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས།